ང་གཙང་ཨ་ཇོ་ཇོ་རིན་པོ་ཁྱེད་རང་གྲོགས་མ་ཇ་ཉི་མའི་དོན་དག་ཉ་ཅག་གི་ཐག་གཅོད་བྱེད། ཁྱེད་རང་གཏོང་ཚུར་ཡག་པོ་མ་ལ་ཐག་གཅོད་བྱེད། ཇ་ཉི་མའི་དོན་དག་འགྲུལ་མ་འགྲོ་ཁོ་ཆི་གི་ཇོ་རིན་པོ་འགྲུལ་མ་འགྲོ། འདི་ད་ང་ཁ་པར་རེ་རེ་སྤྲོད། གཏོང་ཆོག་མི་རིང་འོ་ཡ། ཁྲི་20་ལ་རེ་སྤྲོད། མི་གང་ཟག་རེ་སྤྲོད་ཉ་ནི་མ། ཁྱེད་རང་ཞིབ་ཅིག་ཡོད་ན་མི་རེ་རེ་ཁ་པར་རེ་སྤྲད། ཡ་སི། ཨ་མི་མི། མི་གང་ག་ཁ་པར་རེ་རེ་སྤྲོད། གཏོང་ཆོག་མི་རིང་འོ་ཡ། ཁྲི་20་ལབ་ན་ང་ཧམ་པ་ཚ་སྤྲོད་དགོས་རེད་དངོས་འབྲེལ། རེད་མ་རེད། ཁྲི་10་ད་ལྟ་ལམ་སང་བསྐུར་ཤོག་ལམ་སང་། ང་ཡིན་ན་ལས་རྒྱུ་འབྲས་བརྩི་ཉེན་དེ་འདྲ་ཡིན། ཁྱེད་རང་ཁྱེད་རང་ཡག་པོ་བཟོས། སྐད་དང་པོ་དགོང་དག་སྐད་ཉེན་ཁ་ཇུ་ག་ཚད་རེད་བསམ་བྱུང་། ནང་མི་ཆེན་ཚེ་མེད་ན་སྐད་སྨན་བཅོས་བྱེད་ཡ་དང་འོ་ཡ། དེ་གཤག་བཅོས་བྱེད་ཡ་དང་སྐད་ནང་མི་རང་གི་ཆེན་ཚེ་གི་བྱས་ང་ཚོ་སྡུག་པོ་ག་ཚད་མཐོང་བསམ་བྱུང་། ང་ཅི་ང་ཡང་ཧ་གོ་དུས་ཙམ་པ་སྐད་ཚེ་ན་ཁོང་ཆུ་ཚོད་3་པ་མི་ཤེས་ཧ་གོ་བ་མ་རེད་ཧ་གོ། མེ་མེ། ག་ཅི་ནས་མེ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 ་ལབ་མ་གོ་སྐད། ཁྲི་10་སྤྲད་ཡོང་རེད། འོ་ཡ་ད་ཚོ་ལམ་སང་བསྐུར་བྱུང་ང་། ངས་ཁྱོད་ཁྲི་10་སྤྲད་དགོས་རེད་བ། ཁྲི་10་ཁྱེད་ངའི་ཧྥན་སི་མི་ ངས་མི་ལ་ལག་པ་ཐུག་གོ་མ་རེད་ད། ངས་མི་ལ་ལག་པ་ཐུག་གོ་མ་རེད་ད། ངས་ཁྲི་10་ཁྱོད་སྤྲད་དགོས་རེད་བ། དངོས་འབྲེལ་དྲང་འབྲེལ། ཧྥན་སི་རྣམ་རིག་གེ་ཚོ། ཨ་ཅག་བྱང་འདྲེན་གྱི་ཁྱེད་རང་ང་དངུལ་བསྐུར་མི་དགོས། ཧོང་གོ་ཡ་མི་འདའ། ང་གཏོང་ཆོག་གི་མི་རིང་ཁྲི་100་མོ་ག་ཚོད་ནས་ངས་སྤྲད་ཐུབ་པ། ཧྥན་སི་རྣམ་རིག་གེ་ཚོ། འོ་ཡ། ངའི་དེ་ན་མི་2500་ལྷག་ཙམ་མིག་བལྟས་བསྡད་ད། ཁ་ཚང་རོགས་གི། འོ་ཡ། དང་པོ་འོ་ད་ཁོའི་སྐད་ཆ་དང་ཀླུ་ཕིང་བྱས་ནས་ང་ཀླུ་རོགས། ང་ཀླུ་ཕིང་ང་། ངས་ཁྱོད་ཁོ་མོ་ཁྲི་10་ཐམ་པ་སྤྲད་ཡོང་། ད་ང་ཚོ་བཤད་ཅི་བཏང་ཅི་མེད་ནི་ག་ད་རེད་པ། ཁོ་ཚོ་ཀླུ་ཕིང་ཡོད་སྐུ་ཅི་ང་ངའི་དགེ་ཕྲུག་གང་ཅིག་བསྐུལ་ཏེ་ཁོ་ཚོ་ཀླུ་ཕིང་ཡོད། ཡེ་ཤེས་ཆོས་སྒྲོན་ས་ཀོན་ཀྲོག་རྒྱག་ཡིན་ནོ། མི་མི། ངས་ཁྱོད་ཁོ་མོ་ཁྲི་10་ཐམ་པ་སྤྲད་ཡོང་། མ་གོ་ཁྱེད་མ་གོ་མ་གོ་ང་ཁྱེད་རང་དངུལ་མ་གོ། མི་2600་ལྷག་སུ་ཆ་ཚང་གི་དན་ཙང་ཧྥན་ཞང་བརྒྱུད་སྐུར་བྱེད་རོགས། ང་ཚང་མ་གོ། ཁོ་མོ་ཨ་མ་ང་བསྟན་འཛིན་ཡོད་རོགས། ཨོ་ཡ་ཅག་ཨོ་ཡ་ཅག་དན་ཙང་རྒྱག་རོགས། དན་ཙང་རྒྱག་རོགས། དན་ཙང་ཀྲུག་ཀྲུག་ཀྲུག་ཁུ་ཅི་དང་པོ་ཁོ་རང་ངའི་དགེ་ཕྲུག་ལ་ལག་པ་བཀལ་དུས་ཙམ་པ་ཁྱོད་རང་ཀླུ་ཕིང་བྱེད་ཡ་རག་ཅེ། ཡི་གེ་དེ་ཤ་ཏྲ་མ་རྒྱག་འབར་རྫས་དེ་ཤ་ཏྲ་མ་རྒྱག་ཝེ། ཅོ་ཅོ། ཝེ། ད་ཡི་དེ་རེད། ཀྲུག་ཀྲུག་ཀྲུག་མང་དུ་རྒྱག་ཀྲུག་ཀྲུག་ཀྲུག་མང་དུ་རྒྱག་སྙིང་མ་མང་དུ་ནེམ། སྙིང་མ་མང་དུ་ནེམ། ཅོ་དང་པོ་ཇ་ཉི་མ་གི་ངའི་དགེ་ཕྲུག་ལག་པ་བཀལ་དུས་ཙམ་པ་ཅོ་རང་ཀླུ་ཕིང་བྱེད་ཡ་རག་ཅོ་ཡིན་ང་ཅིག་བསྐུལ་ཏེ་ཐོ་ཅེ་ཡི་ད་གི་ཅོ་རང་ཀུང་ཕིང་ང་ཀླུ་ཕིང་བྱས་ཡོད་སྲིད་དུ་ཡིན། ངས་ལྟད་མོ་ལྟོས་ཤིག་ངས་ཁྱོད་རང་། ད་དུང་ཁྱེད་རང་དྲང་རང་བྱེད་དགོས་མ་རུང་། ཁྱོད་ཚོ་རྒྱུགས་ཁྱོད་ཚོ་རྒྱུགས་སུ་འགྱུར་བ་བཏང་མཁན་ཁྱེད་རང་མ་རེད། ངས་ཁྱོད་སྤྲད་ཡོང་། ངས་ཁྱོད་སྤྲད་ཡོང་། ངས་དེ་ན་མི་2700་འདུག་མི་རེ་ཁ་པར་རེ་ཁྱེར་ཤོག་མནའ་སྐྱེལ་སོང་ཁྱེད་རང་ཁ་པར་ཡོད་རེད་རེད་མ་རེད། སྒོར་མོ་ཁྲི་10་ཐམ་པ་ཁྱོད་སྤྲད་ཡོང་ཡ། སྔོན་མ་ཁྱོད་སྒོར་མོ་སྤྲད་ས་བསྐུར་ཡོང་། ངས་ཁྱོད་སྐད་འཕྲིན་ཐོག་དྲངས་ཡ། ད་ཁྱོད་ངའི་སྐད་འཕྲིན་ཡར་ལོངས། གདོང་མིག་ཐུང་དུ་ཨེ་གདོང་མིག་དང་ལས་ཏེ། ད་ཁ་པར་གོ་མ་ལྟ་མ་ཡོང་ཚུལ་ཨ་ག་ལས་སི། ཁ་པར་གོ་ལྟ་མ་ད་འུ་ཡ་ཐུག་ཤི་དེ། ཨ་ལས་ཅི་ཧ་ལས་སོང་ཚུལ་ལས། ཨོ་ཡ་ད་སེ་ར་ཁྱོད་ད་སེ་ར་ཁྱོད། ཨ་ཡ་ཁྱོད་ག་ལས་ཅི་ཁྱོད་ཡ། ཨ་ལས་ཅི་སོང་ཚུལ་ལས་ད། ཨོ་ཡ། ད་སོ་ཁྱོད་ཀུ་ཤོ་སོ་ཁྱོད་ཀུ་ཤོ་ཁྱོད་ང་ཐུག་དུས་ཐུག་ལྟ་མ་ཡོང་ཚུལ། ཨོ་ཡ། ད་ཡོང་གི་རེད། ད་ལྟད་མོ་གི་ད་ལྟད་མོ་གི་ཡ་ངས་ཁོ་མོ་སྤྲད་ཡོང་གི། ཨ་ཙི་ངས་ཁོ་མོ་སྤྲད་ཡོང་། ཁ་གི་བཀྲ་ཤིས་ཚེ་རིང་ལོ་ཅོ་ངུ་མི་གྲོང་ནས་མ་ཚོ་ད་ཚོ་ཡི་ཁ་མ་མེད་ལ་མ་ལ་ཅོ་དོ་མོ་ངས་དོན་དག་ཆེན་པོ་ཟིག་བཀྲ་ཤིས། ཁྱེད་རའི་སྐད་ཆ་ལས་གང་ཟག་དོན་དག་ཆེན་པོ་ཞིག་དོན་ཁོ་ངས་འགྲོ་དོན་ཁོ་ངས་མི་དེ་བསད་བཏང་སོང་ངས་ཁྱེད་རའི་ཁ་མ་རེད། ད་ཁྱེད་རང་དང་འབྲེལ་བ་ཡོད་མ་རེད། ངས་ཅོ་ཙོ་ཨ། ངས་གཏོང་རྒྱུ་བསད་གཏོང་ཟེར་གོ་མ་ན་ང་དོན་དག་གཞན་པ་སྒྲུབ་རྒྱུ་རེད། ངས་ད་ཙིག་རེད་ད་ད་འོང་ཁོ་རེ་རེ་ཚོང་རེད་ར་བ། དངོས་འབྲེལ་དྲང་འབྲེལ་ཁོ་ཚོ་མི་ནི་ཁ་ལ་ལྟོས་ཏེ། ངོ་ཚ་ཡ་ཨ་མ། ཁོ་རའི་ཁ་ནས་བཤད་མགྱོགས་སྐད་ཆ་ཁོ་རའི་དྲང་རང་བྱེད་དགོས་ཨ་མ་རོ་ད། དྲང་དྲང་ཡེ་ཁོ་རེ་ངས་མི་གཞན་པ་ཟིག་ཅིག་ལས་ཅོ་ཅིག་གཏོང་དུ་གཏོང་ཅོ་དེ་ནས་གཏོང་ཅོ་ཤོར་རོང་རེད། གཏོང་ཅོ་སྒོར་མོ་ལེན་ས་འོང་དུ་ངས་ཚོ་རོགས་པ་བྱེད་ཀྱི་ནོག་སོང་རེད་རེད་བ། ཨ་མ་ལོ་སྐད་ཆ་ཉི་མ་ང་ཁྱེད་རང་འུ་ཐུག་སྐད། ངའི་འབྲས་བུ་ཅི་ན་མི་3000་མོ་སུམ་ཚན་ཅིག་བཤད་རེད་ཤག་སྐད་དངོས་འབྲེལ་དྲང་འབྲེལ་ཁྱེད་རའི་ཁ་ལ་ལྟོས་དང་སྐད་ང་འུ་ཐུག་སྐད་ཧ་གོ་སེ། ཡ་ད་ངས་ཁྱོད་སྒོར་མོ་ཁྲི་10་ཐམ་པ་སྤྲད་ཡོང་ན་འགྲིག་གི་རེད་བ། ང་ཁྱེད་རའི་དངུལ་མོ་བ། མི་འདུག་ཨོ་ཡ་ང་དངུལ་ཡོད། ང་ཆང་ཁྲ་དུག་དུག་ནང་ལས་ཨོ་ཡ་ཁྲི་སྟོང་ཕྲག་མང་པོ་ཉར་ཡ་ཡོད། མི་རིང་ངས་སྤྲད་ཐུབ་པ། ཧ་གོ་སེ། ད་ཁྱོད་ཆོག་གོ་རེད། ཁྱོད་དེ་ལ་ཆོག་གོ་རེད། ངའི་ཧྥན་སི་མི་རེ་ཁ་པར་རེ་སྤྲོད། ཁྱེད་རང་ཁ་པར་ཞིབ་ཅིག་ཡོད་སོ་རེ་རེ་སྤྲོད། མ་གཏོགས་ཁྱོད་ཟིག་ལ་སྤྲད་དགོས་རེད་ཡ། གཏོང་རྒྱུ་དག་གི་དུ་སྤྲད་བཞག་ན་གཏོང་རྒྱུ་ངས་ཆ་ཐང་ཐག་མེད་འགྲོ་རེད། སྐྱག་པ་སོགས་དོན་དག་མེད་འགྲོ་ཨ་མ་རེད། དོན་དག་ཐག་གཅོད་ཐུབ་ཡ་ཡོད་མ་རེད། དོན་དག་མེད་ན་ངས་ཁྱོད་སྤྲད་དགོས་རེད། དོན་དག་མེད། ཁྱེད་རང་ད་ལྟ་ཁ་པར་ཞིབ་ཅིག་ཡོད་སོ་རེ་ཐུབ་ཡ་ཡ། ཁ་པར་ན་ཅིག་སྤྲད་ཅིག་ཅིག་ཡོད་སོ་རེ་ཨ་ནི་སྤྲོད་དེ་ཡ། ཁྱེད་རང་ཐེ་མེད་རྒྱག་ཉེ་ལ་ཡ་གཅིག་གཅིག་བྱེད་ཉེ་ཡིན་གཅིག་གཅིག་བྱེད་ཉེ་ཡིན་ས་སྤྲོད་དེ་ཁྱེད་རང་། ཨོ་ཡ་སྤྲད་ཡོད། ལྷ་རིན་པོ་སྤྲད་ཡོད། ཨོ་ཡ་ད་སྤྲད་ཡོད། ཡ་ངས་ཁྱོད་ཚོ་མི་རེ་ཁ་པར་སྤྲད་སྤྲད་འདི་ད་ཁྱེད་ཚོ་རེད་གི། ཁྱི་གི་ཇོ་ཡི་གི་ནང་པ། ག་ནོ་ཤོག་ང་ཙང་ཕ་ཚེ་རིང་རུ་དགོས་ཀྱི། ཁྱོད་བཀྲ་ཤིས་བདེ་ལེགས་བས་ཡི་ད་ད་དགོང་ཧ་གོ་སོང་བས། ཁྱོད་ད་དགོང་མི་ཨེ་རུ་ནོ་སྙིང་གི་ལ་བས་ཡི་ད་ཨ། ད་ངས་ཁྱོད་སྐད་ཆ་མང་པོ་ཟིག་བཤད་རྒྱུ་འོ་ད་ཁྱོད། ཧ་གོ་རེད། ཚེ་རིང་རྒྱུ། ད་ཁྱོད་ངས་བཟོ་རྒྱུ་འོ་ད་ང་ཙང་རྒྱུ་ཁྱོད་ག་ནོ་ཁྱོད་ཀོང་སི་ནོ་ད་པ་ང་ཙང་ཨ་ཁྱོད་ཇོ་རིན་པོ་ཙང་། ཁྱེད་རང་གྲོགས་མ་ཇ་ཉི་མའི་དོན་དག་ཉ་ཅག་གི་ཐག་གཅོད་ཤོག་ཁྱེད་རང་གཏོང་ཆོག་ཡག་པོ་མ་ལ་ཇོ་རིན་པོ་ཙང་། ཇ་ཉི་མའི་དོན་དག་འགྲུལ་མ་འགྲོ་ཁོ་ཁྱི་གི། ཇོ་རིན་པོ་འགྲུལ་མ་འགྲོ། ཆི་མོ་ཁྱོད། ཇོ་རིན་པོ་སོང་ཁྱོད་ཤ་གཏོང་རྒྱུ་ད་ཁྱོད། ཁྱི་གི་ཁྱོད་སྒོ་ད་ཁོ། ཉི་མ། ཉི་མ། ཁྱོད་རེ་སྨན་ཁང་ན་གཏོང་ཆོག་ལྟ་རྟོག་བྱེད་ཁོའི་དོན་དག་ངས་ཐག་གཅོད་བྱེད། ཨ་ནི་གི་ཐག་གཅོད་བྱེད། ཨོ་ཡ་ང་གཉིས་ཐག་གཅོད་ང་ན་མོ་ཊ་ཅིག་མོ་ཊ་ཅིག་ཉི་མ་ན་མ་ཐོན་ཉི་མ་ན་མ་ཐོན་མ་ཐོན་མ་ཐོན་ཅེས་གཏོང་ཆོག་ལྟ་རྟོག་བྱེད། ཁྱོད་རེ་ངའི་ཁར་ཉིན་གུན་ན་སྐད་ང་ཁོང་ཁྲོ་ལངས་མ་ཡོང་ཨ་མ་ཐོན། ངས་ཐག་གཅོད་བྱེད། མ་ཐོན། ཁོ་འགྲུལ་མ་འགྲོ་ཨ་ཁྱོད་ཁྱི་གི་ཁྱོད་འགྲུལ་མ་འགྲོ་ཨ། གཏོང་ཆོག་གཏོང་ཆོག་ཉི་མ། ཉི་མ་མ་ཐོན། ཨ་ཅག་ཐག་གཅོད་བྱས་ཡིན་མ་ཐོན། འོ་རིན་པོ་ཁྱོད་ཁྱི་གི་ཁྱོད་གོ་ཨ་རྒྱལ་བ་བསྟན་འཛིན་རྒྱ་མཚོ་ངས་ཁྱོད། གཏོང་ཆོག་ཉི་མ་མ་ཐོན་མ་ཐོན་ཇོ་མ་མ་ཐོན། གཏོང་ཆོག་ད་ཁོའི་དོན་དག་ངས་ཐག་གཅོད་བྱས་ཡིན། ཚོ། ཇོ་རིན་པོ་འགྲོ། ཡ། ངས་ཁྱོད་ཚོ། ཡ་ཚང་མ་ཡིན་ད་ཉི་མ་ལ་མ་འོང་ངས་ཚོ་དྲང་ཐག་གོ་འགྲོ་དགོས་ངས་ཚོ་ལོག་ཐག་འགྲོ་ལེ་ལྷ་རིན་པོ་ཡིན། ལོག་ཐག་ཁྱེད་རང་མ་འགྲོ་ཡ་མེད་ཉེན་རྟོག་པ་སྒོ་འགྲམ་ནས་སླེབས་ཡོད། ཁོང་ཚོའི་གྲ་འགྲིག་ཕ་རོལ་འདི་སྒོར་ཆུང་ཞིག་ཅི་བཤད་མ་ཡོང་། འགྲོ་ཨ་ང་ཙང་ཨ་ཁྱོད་སྒོ་ཏོ་ཨ་ང་། ཁྱོད་ཚོ་ཧྲུ་གུ། ཁྱོད་རིན་པོ་འགྲོ། ཕ་རོ་ས་ནི། ཁྱོད་སྒོ་ཏོ་ཨ་ཁོ་ཁྱི་གི་ཁྱོད་སྒོ་ཏོ་ཨ། ཁྱོད་རིན་པོ་སྒོ་ཏོ་ཨ་ཁྱོད། ད་དེ་ད་ཁྱོད་མོ་ག་གོ་ཁྱོད་གོ། དངོས་གནས་ཁོ་ར་ཧྥན་སི་རྣམ་པ་ལྷན་རྒྱས་ཚོ་ཁ་པར་གོ་བས། གཏོང་ཆོག་མི་རིང་ང་ཁོང་ཚོའི་ལག་པ་ནས་གོ་ཡ་མི་འདུག་ཨ་ཅག་བྱང་ཆར་ཡ་རྒྱུ་ཡོད་དངོས་འབྲེལ་ཟེར་ཡོད་རེད་མ་རེད། གཏོང་ཆོག་མི་རིང་ངས་སྤྲད་ཐུབ་པ། ཁོའི་ལག་པ་ནས་དངུལ་ལེན་ནས་ན་ཡང་ཁྱེད་རས་དངུལ་ན་ཅི་ལེན་སོང་ངས་མི་རིང་ན་སྤྲད་ཡིན་ཟེར་གི་རེད་རེད་མ་རེད། ཁ་པར་གོ་ཟེར་ངས་ག་ཚོད་ང་འགྲོ་ཡ་ཡ་ང་སྒོ་འགྲོ་ཡ། དེ་ཁྱབ་པ་ཟ་བ། ཇོ་རིན་པོ་སྒོ་ཆོག་ངས་ཟ་འགྲོ་གི་ཆོག་ཉི་མ། ཉི་མ། ཁྱེད་རང་མགོ་ལ་མ་ཅིག་འགྲོ་ག་ཅི་རེད་ངས་དངོས་གནས་ཁོ་རང་ངས་ད་ལྟ་ལམ་སང་ཁ་པར་རྒྱག་ཡོད། ང་ཚོས་ད་ཡིན་ནས་འབྲེལ་བ་བྱས་ཚར། ཁྱེད་རང་ཡག་ཤོས་བྱས་ན་ཁྲིམས་རྩོད་ཅིག་གྲ་སྒྲིག་བྱེད་རོགས། ཧ་གོ་སོང་། ང་། ཨོ། ང་གཉིས་རྙོག་དྲ་ཆེན་པོ་ཞིག་ཐུག་ས་རེད། ཨ་ཅེ་དེ་ཀུ་ཅི་ཀུ་ཅི་ཁ་པར་གྱི་ཚོང་བ་ཁ་པར་མ་བརྗེད་ང་། ད་སོང་ནས་ཁ་པར་ཧ་ཅེ་བརྗེད། ཇ་ཉི་མ། ཁ་སང་ནང་བཞིན་བྱས་མི་རེ་རེ་ཡ་ཁ་པར་རེ་སྤྲད་ཤོག་ད་ལྟ་ལམ་སང་སྤྲད་ཤོག་ངས་དེ་ན་མི་2000་སྟོན་རྒྱུ་འདུག་མི་རེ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 ་སྤྲད་ཤོག་ཡ་གཏོང་མི་ཁ་པར་རེ་སྤྲད་ཤོག་ཅི་ཡོད་མ་རེད་མི་རེ་རེ་ཁ་པར་རེ་སྤྲད་ཤོག་བྱས། ངས་ཁྱོད་ཚོས་ངའི་མི་རེ་ལ་ཁ་པར་རེ་སྤྲད་ཡོང་ན་ཡ་གཏོང་རྒྱུ་ངས་ཅིག་བཏང་དང་འགྲིག་སོང་ལེ་རེད། ངའི་སྤུ་གུ་ཐང་ཅིག་སེ་ར་ཐང་འོང་ན་ཁྲིམས་འདྲ་མི་གཏུག་ཚུལ་ཤོག་དང་ངས་སྤྲད་ཡོང་། འདི་སྒྲུབ་ཡ་ཡོད་མ་རེད། འདི་དོན་དག་ང་དོན་གོ་དགོང་དག་ག་ལེ་ག་ལེ་ལོགས་ཀ་ཐག་གཅོད་བྱེད་ཉན་ཡིན། མི་ངས་ཁྱོད་ངས་ཁྱོད་ཡ་མི་ངས་ཀུ་ཅི་ཀུ་ཅི། ང་ཚོ་ད་ལྟ་རང་གི་མི་ཚོགས་ཀྱི་རྡོ་ཡིན་གྱི་སྤུ་གུ་ཡིན། ང་སྒོར་མོ་འགྲོ། ང་ཏང་ཏང་མ་བ་འདི་ག་ངས་མདོ་དོ་མགོ་ལ་མ་སྐྱེས་ཁྱེད་རང་སྐད་ངའི་འབྲི་པོ་ཅན་ན་མི་2900་གི་བལྟས་ཡོད་ད། ཁྱེད་རའི་འབྲི་པོ་ཅན་ན་ཡ་མི་800་ཙམ་ཞིག་འདུག་ངའི་འབྲི་པོ་ཅན་ན་མི་2900་མི་རེ་ཁ་པར་རེ་ཁྱེར་ཤོག་ཁ་པར་ཆུ། 道歉 བྱེད་ཤོག 道歉 མི་རེ་ཁ་པར་རེ་ཁྱེར་ཤོག་ཡ། ཨ་ཅག་ཆང་འདྲ་གི་མི་ཚོ། ཨ་ཅག་ཆང་འདྲ་གི་གཞས་མི་ཚང་མ་སྤྲོ་མ་ལོང་ཚིག་པ་མ་ཟ་མདང་དགོང་ངའི་ལོག་གི་ལས་ཀ་བཙོག་པ་ལས་རྒྱག་ཟེར། དངོས་གནས་དྲང་གནས་ངའི་རྐང་པ་ལ་འཇོ་ཙི་ཟེར་མགོ་ལ་མ་སྐྱེ་ཙི་ཟེར། ད་ངས་ཚོ་རོགས་པ་བྱེད་གི་མགོ་ལ་རྒྱག་རྒྱག་ཟེར། ད་གི་ཁོ་ཚོ་སྤྲོ་མ་ལོང་ཚིག་པ་མ་ཟ། དངོས་གནས་དྲང་གནས་ང་ཆུང་སོང་རེད། ངའི་དགོངས་དག་ཞུ། དེ་ནས་ངའི་ཁ་པར་ཆུ་ཆུང་ང་ཚོས་ད་ཁ་པར་ག་འདི། ཁ་སང་སྤྲད་སྟངས་ནང་བཞིན་བྱས་སྤྲད་ཤོག་བྱས་གོ་གི་མི་འདུག་གས། མི་སྐད་གོ་གི་མི་འདུག་གས། ཁ་པར་ཆུ་ཟེར་ཁ་པར་མང་པོ་རེད། ཆུ་ཁ་རང་གོ་རེད། ང་མི་བསྟན་ད། ཁ་པར་རྟགས་མ་རྟགས་མ་རྟགས་ཀྱང་གོ་རེད། རྫུན་མ་ཁུར་འོང་ན་ང་ཚོ་བོད་ཀྱི་ས་ཆ་ཐང་ཐང་དུ་ཁ་པར་རྒྱག་ས་འགྲོ་ལེ་མ་རེད། ཡུ་ཤི་རྩེ་ས་འགྲོ་ལེ་མ་རེད། འོ་ཡ་དེ་གི་དུས་ཡུན་ལྟ་ས་འགྲོ་ལེ་མ་རེད། འོ་ཡ་སྐད་འཕྲིན་རྩེ་ས་འགྲོ་ལེ་མ་རེད། ཁ་པར་རྟགས་མ་རྟགས་མ་རྟགས་ཀྱང་ཁུར་འོང་རེད། ཁ་པར་ཡག་ཤོས་མ་ཁྱེར་ན་ཁྱོད་གར་བྱེད་ཉན་ཡིན། ཁ་པར་ཕན་མ་ཐོགས་པ་ཁྱོད་གད་སྙིགས་ཁྱོད་ཕ་ཡར་བས། ཁ་པར་ཡག་ཤོས་མ་ཁྱེར་ཤོག་ཡ་ཁ་པར་རྩེ་གྲ་ཁྱེར་རོ། ཁ་པར་རྩེ་གྲ་ཁྱེར་རོ། ཁ་པར་ཡག་ཤོས་ན་ཡག་ཤོས་རྩེ་གྲ་ན་རྩེ་གྲ་ཁྱེར་ཤོག་ཨོ་ཡ་ཁ་པར་རྩེ་གྲ་རྩེ་གྲ་ཁྱེར་རོ། ཁ་པར་རྩེ་ལ་ངས་ཁྱོད་རྫོ་ཨ་དེ་རིང་ཕར་ཚུར་དངོས་གནས་དྲང་གནས་ད་ཀ་ཤི་རྟགས་མ་རྟགས་ཆུང་ར། ཨོ་ཡ་ཀ་ཤི་ངས་སྤྲད་ཐུབ་ཡ་མ་རེད། ཁྱོད་ཧ་གོ་གི་རེད། སྒོར་མོ་100,000་གྲངས་རེད། སྟོང་ཚོ་བདུན་ཅུ་བརྒྱད་གི་རེད་བ་ཡ། སྤྲད་ཐུབ་ཡ་མ་རེད། དེ་ནས་ངས་ཁྱོད་དེའི་འཕྲོ་ནས་འགའ་ཆེད་དུ་ངས་རྟགས་མ་འདི་ཡོད་ག་ ཨོ། ཡ་ཁ་པར་སྤྲད་ཐལ་མོ་སྦྱོར་ཤོག་ཨ། ཚང་མས་ཐལ་མོ་སྦྱོར་ཤོག་ཨ། ཚང་མས་ཐལ་མོ་སྦྱོར། ང་རྐང་འགྲོ་རྒྱུ་རྐང་འགྲོ་རྒྱུ་རྐང་འགྲོ་རྒྱུ་མང་ན་ཧ་ཅང་གི་མང་རུ་ཨ་ཡིན་ཐོག་ཐོག་རྐང་པ་རྐང་འགྲོ་མ་རྒྱུ་ན་འཕྲོག་རྒྱུ་མེད་ནི་ཆེ། ད་ངས་ཁྱོད་ཚོ་ཨ་ཁྱོད་ལྟོས་གོ་སྒོ་རྒྱན་འགྲོ་ན་མི་ཤེས་གོ་སྒོ་རྒྱན་ན་རྒྱན་ར། འདི། རྟགས་མ་ཏི་རྟགས་མ་རྟགས་ཆོག་ཝེ་ཝོ་ཀྱེ་པར་ཆས་གཉིས་བྱེད་འགྱོ་ཁེ་ཤ། ཨོ་ཡ་འདིར། ང་འདི་རེད་ཤག་ཚར་རེད་ཤག་ཨོ་ཡ། ཨོ་ཡ། ངས་དཀོན་མཆོག་སུ་ཉག་རི་ལི་རི་རི་སྤྲད་ཡོང་རེད་པ། ཆ་ཚང་ཨ་ཅག་བྱང་ཆུབ་ཧྥན་སི་ཡིན་ན་ཁ་པར་གོ་ཉེ་ཆ་ཚང་ཕར་སོང་། མི་རེ་ཁ་པར་རེ་ར་རེ་ཅི། ཨོ་ཡ་ཁ་པར་ཁོ་ང་ཚོའི་མི་ལ་ལག་པ་བཀྱག་རེ་ཚོགས་ཀྱི་འོ་དེ་བ་མི་རེ་ཁ་པར་རེ་ར་རེ་ཅི། ངས་དེ་འདྲ་ཁོ་བཟོ་ལྟ་ཞེ་ན་བཟོ་རྒྱུ་ཡོད་རེད་མ་རེད། ངས་ཁོ་བཟོ་ལྟ་བཟོས་པས་མ་ཚད་ངས་ཁོ་སང་ཉིན་ནས་བཟུང་དྲ་བའི་ཁ་ལ་སྡོད་ཡ་མེད་བཟོ་ཉན་ཡིན། རེད། མི་མི་ཁྱོད་མི་ཆ་ས་ར་ཡོང་ཁྱོད་དགོས་ས་མ་ད་པ་ང་འོ་ས་ཡོང་གི་མེད་ནི་ཡིན་མེད་གོ་ཁྱོད་ཡོང་གི་མེད་ནི་ཡིན་ཡ་བ་ཡོང་འདྲ་མ་འདྲ་བཙོང་རེད། ཨོ་ཡ། དངོས་འབྲེལ་དྲང་འབྲེལ་སྐད་ང་ཚོའི་ཧྥན་སི་ལྐུགས་པོ་ཡོད་མ་རེད་ཧ་གོ་སོང་ངས། ཁྱེད་རའི་བསམ་པ་ང་ཚོའི་ཧྥན་སི་གང་ཚ་ལྐུགས་པོ་ཞིབ་ཅིག་ཡོད་བསམ་བྱུང་མིང་མ་མི་བསྟན་ཏེ། འདི་ཁྱེར་ཏེ། འབྲས་བུ། མི་ལྟོས། ཁོ་ཚོ་ཨ་འདྲས་བྱས། ཁོ་འདས་ནོ། In the name. In the name. འདུག་ཕར་འཛུལ་སོང་འདུག་ཁོས་ཀྱི་འགྲུལ་པ་བུར་རྒྱུ་ཨ། ཁོས་འདི་ན་སོང་། ཁོས་ཀྱི་འདི་ཡོ་ཡ་ཁ་པར་འདི་ནས་ཁ་པར་འདི་ནས་འདི་ནས་བྱང་ཡ་ཡོ། འདི་ནས་བྱང་ཡ་ཡོ་རེད་ཁོང་ཚོ། མི་རེ་རེ་རེ་མི་རེ་རེ་རེ་ཡོད་ད་ཅབ་ཚང་ཅབ་ཚང་མི་རེ་རེ་རེ་ར་ལས་ཅབ་ཚང་ཁོའི་འགྲུལ་པ་ང་འདི་ནས་བལྟས་བསྡད་ཀྱི་ད་ད་ལྟ་ཁོས་འདི་ན་1600་ལྷག་ཨོ་ཡ་ཨོ་ཁ་ཨོ་དེ་ཅག་པོ་འདི་པ་ཁ་ཏུ་གོང་ཆེ་ཡ་རེད་གོ། ཡ་སྤྲོད་སྤྲོད་སྤྲོད། རྟགས་མ་འདི་རྟགས་མ་འདི་ཅང་པོ་རེད་གོང་ཆེ་ཡ་ངོ་མ་བོ་རེད་གོ་དངོས་གནས་དྲང་གནས་རེད་སྒོར་མོ་3000་ཁ་ལག་རེད་གོ་ཁྱོད་ལྷ་ས་རེད་ད་སྐད་འགྲེལ་བཤད་རྒྱག་མ་ཡོང་མ་སྤྲོད་ཡོད་ཆེ་གོ་གི་མི་འདུག་གས་སྐད། མི་སྐད་གོ་གི་མི་འདུག་གས། ད་ལྟ་ཅ་ལག་དེ་གས་སྤྲད་ཚར་ན་ལས་འོ་ཡ་ཁྱེད་རང་ཅ་ལག་གཉིས་དེ་ན་སྡོད་ཡ་ཡོད་མ་རེད། རྐང་འགྲོ་རྒྱག་མེད་ན་ངས་གཅིག་ག་སྤྲད་མི་དགོས། རྐང་འགྲོ་རྒྱག་གཏོང་ཚང་མ་ལ་སྤྲོད་ཤོག་ཡ། ཁ་པར་ཁྱེད་རང་སྤྲད་དགོས་ཤོག་ང་ཚོས། ཨོ་ཡ་རྐང་འགྲོ་རྒྱག་མེད་ན་ ཁ་སང་ནང་བཞིན་སྤྲོད་བྱས་སྐད་ལྐུགས་པ། རྐང་འགྲོ་རྒྱག་མེད་ངས་གཅིག་ག་སྤྲད་ཡོད་མ་ད། གོ་གི་མི་འདུག་གས་ད། ཁྱེད་རང་ཕར་སོང་བུ་གའི་རྒྱབ་ལོགས་དེ་བསྟན་མི་བསྟན་ཕ། རྒྱབ་ལོགས་བུ་གའི་མི་བསྟན། རྒྱབ་ལོགས་ཕ་མི་བསྟན། ངས་ཁྱེད་རང་དོན་གོ་གོ་ད་རྐུབ་མང་པོ་ཐིམ་མ་སོང་ཟེར་ན་ང་བྱང་འདྲ་མི་མིན། ཡ་རྒྱབ་ལོགས་ཕ་མི་བསྟན། ཕ་རྒྱབ་ལ་ཤང་ཚིག་འགྲོ་ད་ཨ་ས་ར། མི་མ། མི་མི། ངས་ཁྱོད་བིང་གོ་བཙུགས་ལྷ་རིན་པོ་ཉིད་སྟོང་སོ་བརྒྱད་དྲག་སོང་དེ་ནས། འོ་བཟང་པད་མ་བཙུགས་མོ་བ། ང་ཚོ་གོ་ཡ་མི་འདུག་མི་མི། ཤང་ཚིག་མི་མི། མི་སྟོང་སོ་བརྒྱད་དྲག་སོང་མི་མི། མི་སྟོང་སོ་བརྒྱད་དྲག་སོང་། ཨ་རོ། སྐྱུར་རྐྱང་རེད། ཨ་མི། རྐང་འགྲོ་མ་རྒྱག་ན་སྤྲད་ཉེན་མི་ད་རྐང་འགྲོ་རྒྱག་འོང་ན་ད་ཐབས་ཤེས་ཡོད་མ་རེད། ངས་ཁྱོད་སྐུ་ཆི་ཚོ་ལྷ་རིན་པོ་སྐུ་ཆི་ཚོ་མི་མི། མི་མི། ཀྱེ་ཁྱེད་རང་འདི་ང་ཕོག་པའི་ནད་པ་ཞེ་ན་བཟོས་བཞག་ཀྱེ། ཁ་ལག་ཟ་ཐུབ་མི་འདུག་གོ་ཀྱེ། ཡ་ཡ་སྤྲད་ཡོང་མི་མི་སྤྲད་ཡོང་ད་ང་དངོས་གནས་དྲང་གནས་དེ་རིང་ཁ་ཚོ་ཆི་ཟིག་གོ་རོ་ད་དོ་དགོང་འདི་སྤྲད་ཚར་དུས་དེ་རིང་ང་གཏོང་རོགས་ཁ་དྲོ་བཀྲ་ཤིས་ང་ཡག་མོ་ཅིག་འདུག་གི་ཡོད་དང་ངས་ལ་དང་དག་ཆེན་པོ་བཟོ་མི་སོང་། ཡ་ཨ་ལས་ངས་སྤྲད་ས་དེ་སྤྲོད་དེ་ཡ། ད་ཆི་གོ། ཧྲོ་ཅི་ཕ་ཁྱེད་ཀྱེ། ཟ་འདྲེ། ལག་པ་ནད་པ་ཆགས་འདུག་བས། ད་ཁུ་ཆིག་ངས་དངོས་འབྲེལ་དྲང་འབྲེལ། ངས་དོན་གོ་ཇ་ཉི་མ་དོན་གོ་གོང་ད། ཁྲི་མང་པོ་ཐིབ་པའི་མ་ཚད་ངས་ཁོ་སང་ཉིན་ནས་བཟུང་དྲ་བའི་སྒང་འགྲོ་ཡ་ཆགས་སོང་ང་བྱང་འདྲེ། ད་ནི་ཁ་པར་སྤྲད་ཡོང་རེད་ཁ་པར་གཏོང་ཆོག་སྤྲད་ཡོང་ཨ། ཡ། འདི་ག་རེད་ཀྱེ། ཕ་གའི་གཟི་དང་བ་ཀྱེ། གཟི་རེ་རེ་གང་ཁ་པར་རེ་རེ་རྒྱབ་སྤྲད་ཀྱེ། ཧ་གོ་སོང་ངས། ཨང་གོ། གཟི་འདི་ལ་གཟི་འདི་ལ་ཨར་ཀ་གཟི་འདི་རུ་ཡི་སར་ལ་འདི་སྒོར་མོ་སྟོང་ཚོ་དྲུག་བདུན་དུ་དགོས་རེད་འོ་མེ་མེ་ལྷ་རིན་པོ་ཆེ་འདི་རེད། དངུལ་མེད་ཀྱེ་སྟོང་ཕྲག་མང་པོ་ག་ཚད་མོ་ག་ཚད་གོ་ན་ང་ད་འགྲོ་བ་འོ་མ་རེད། ཡ། གཟི་རེ་རེ་གང་ཁ་པར་རེ་བྱས་ཁ་སང་ཁོང་ཚོ་འདི་འདི་ཡང་ཐད་ཀ་སེར་པོ་སྒོ་རྒྱག་རེད། འོ་ཡ་ཁ་ཐུག་འོ་ད་ག་བྱས་སྤྲད་ཀྱེ། འོ་ཡ་མི་རེ་རེ་རེ་སྤྲད་ཤོག་གཟི་འདིར་གོ་གཟི་ལྟོས་ཨ་གཙོ་བོ་གཟི་ལ་ཁྱེད་ཚོས་ལྟ་ཡག་བྱེད་ཡ། ཨ་ཡ་ད་རྒྱུས་མེད་ཅེས་ཤག་ཤག་སྤྲད་ཤོག་ང་དོན་དག་ཡོད། ཁ་པར་འདི་རེད་གོ། འོ་ཡ། མི་མི་ཤ་ཁ་ཐུག་ཤ་ཞིག་ད་ངས་ཁྱོད་ ད་བཤད་མ་ཡོང་བཤད་མ་ཡོང་ཀྱེ་སྤྲོད་ཁྱེད་རང་སྤྲད་ཉན་ནས་སྤྲད་ལེན་མ་ལེན་ཁོ་རང་ཚོ་འདོད་པ་རེད། ང་རའི་ཧྥོན་སེ་སྤྲོད། གཏོང་ཆོག་དོན་དག་དང་གོ་གོ་ད་སེམས་ཁྲལ་བྱས་ང་ཁ་པར་རྒྱབ་ཉན་ག་ཚོད་དོ། ཨ་ཅག་གཏོང་ཆོག་མི་གཏོང་གི་གཏོང་ཆོག་ཅིག་ཅིག་སེམས་ཁྲལ་བྱེད་ཉན་ག་ཚོད་དོ་ཁ་པར་ཁོང་ཚོའི་ལག་པར་སྤྲོད། ཁ་པར་སྤྲད་ཡོང་ཁ་པར་སྤྲད་ཡོང་། མི་རེ་ལ་རེ་རེ་སྤྲད་དགོས་ན་དངོས་གནས་དྲང་གནས་ངས་ཁྱོད་ཚོས་ང་སྒོར་མོ་2900་ཆེ་ཐང་པ། སྐྱག་པ་ཟོ། 2900། སྐྱག་པ་ཟོ། ཀུ་ཅི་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 ལྷ་རུང་རུང་མེད་མེད། གཡུག་ཤོག་ང་ཚོ་འགྲོ། གཡུག་ཤོག་ད་ཁྱོད་རང་སྤྲད་ཀྱི་མ་ཁོ་ན་ང་ཚོ་འགྲོ་ཡིན། དེ་འདྲ་ལོ་སོ་གཡུག་ཤོག་ང་ཚོ་འགྲོ། ཙོ་ཕིན་འདི་ག་གང་ཚ་ཏོ་ཡིན་ན་ལ་བཀྲམ། ཙོ་ཕིན་གང་ཚ་ཏོ་ཡིན་ན་བཀྲམ། ལམ་སང་བཀྲམ། ལམ་སང་ཁོ་པར་ཏུ་ཏུ་མེད་འགྲོ་ལོ་སོ་ཚང་ཏོག་ཁ་སོང་། ཙོ་ཕིན་གང་ཚ་ལ་བཟོས་བཀོད་དོ། ངས་ལམ་སང་བཀོད། གཅིག་འཕྲོ་འགྲོ། རྐང་འགྲོ་ཡིན་མིན་ཡིན་མ། ཀྱེ་ཟླ་བའི་ནང་སྐུ་ངལ་ཡིན་ད་ད་རང་སྤྲད་ཐུབ་འདུག་གས་མི་འདུག་གས། ཁྱེད་ཚོ་ཁ་པར་མ་བྱེད་ད་སྐུ་མཁྱེན་ཁྱེད་ཚོ་ཁ་པར་མ་བྱེད་ད། ཁ་གི་བཀྲ་ཤིས་ཚེ་རིང་ལོ་ཀྱི་ང་ཁ་པར་གྱི་མ་འདུག་ཡ། ཁྱེད་རང་སང་ཉིན་ནས་བྱས་ཏོ་ཡིན་འདི་ང་མཐོང་ཡག་བྱུང་སོང་ན་ང་བྱང་ཆུང་ཁྱི་ཅིག་ཡིན་ཧ་གོ་སོང་། ཡ་མེད། ཁྱེད་རང་ཡ་མེད་ན་ཁྱེད་རང་གྲྭ་བ་དེ་ང་ལྟོས་ཡ་མེད་ན་ན་འོ་ཡ། ང་གཉིས་གཉིས་ཀྱི་ནས་མི་གཅིག་མི་ཤི་གྲྭ་བ་ང་འགྲོ་ཡག་མ་རེད། གཅིག་ཡིན་གཅིག་མིན་གཅིག་མ་འགྲོ་རྒྱུ་ཁེ་ཡི་བ། ཡ་མེད་ན་ཁྱེད་རང་ང་མེད་ལ་བཟོས། ཡ་མེད་ན་ངས་ཁྱེད་རང་མེད་ལ་བཟོས། ད་ཁྱོད་ང་མེད་པ་བཟོ། ངས་ཁྱོད་ཤི་ཡ། ཡ་ངས་ཁྱོད་ཕྱིར་སྤྲད་དགོས། ཁྱོད་ང་ཚོས་འདི་རུ་སྤྲད་ཡོང་ན་ཆོག་ཐལ་བ། ཡ་འོ་དོ་སྤྲོད། མི་རེ་རེ་རེ་སྤྲོད་ཤོག་ལས་ང་ལས་ཀ་གཞན་ན་སྒྲུབ་རྒྱུ་ཡོད། ཡ་སྒོར་མོ་ག་ཚད་ཡིན་ཁྱོད་ང་ཚོས། ཁྱེད་རང་ངས་དོན་གོས་དགོང་དག་ཁྱེད་རང་དངུལ་འཁོན་མ་སོང་ཟེར་ན་ང་མི་མིན། ཧ་གོ་སོང་། ཁ་སང་གོང་ཚད་དེ་བྱས་བྱས་ཞོག་ཤོག་སྒོར་མོ་490་གོ་གི། འོ་ཡ། ཁྱེད་རང་490་འོ་ག་རེ་ཟེར་འདུག་ན་དེ། ཁ་པར་གི་保险费的། འོ་ཡ་དེ་天珠གི་零头ཅིག་སྐད་ཧ་གོ་སོང་། ཅང་། རྡོ་རྟགས་མ་རྟགས་ཀྱང་། རྡོ་རྟགས་མ་རྟགས་ཀྱང་རེད་ད། རྡོ་རྟགས་མ་རྟགས་ཀྱང་རེད། ཐེ་བ་ཐེ་བ་རྡོ་རྟགས་མ་རྟགས་ཀྱང་རེད་ད། ཡ་ད་ཆོག་ཁྱེད་ཚོ་ཡག་པོ་ཅིག་ལྟོས་ཤོག་ཡ་ད་ལྟོས། རྟགས་མ་འདི་ར་ཁ་པར་གི་རྟགས་མ་རྟགས་མ་རྟགས་ཀྱང་མིན་འདི་སང་ཉིན་ཁ་པར་ལས་ས་ཁུར་སོང་། ཨེ་འོ་རྟགས་མ་རྟགས་ཀྱང་མིན་ད་ཚོད་ངས་ཁྲབ་གི་གོ་ག་ཁ་པར་ལས་ས་ཁུར་སོང་ཨ། སྒོར་མོ་490་འཁོར་གི་རེད་ལེ། ཡ་ཧྲ། 490་འཁོར། ཡ། ངས་ཁྱོད་ཚོ་ཨ། ངས་སྐར་མ་ལྟར་སྲང་གོ་ཁྱོད་ང་ཚོ་ཡིན་ངས་ཉིན་རེ་རེ་སྤྲད་གི་སྐར་མ་ལྟར་སྲང་གོ། སྐར་མ་10་ནང་སྤྲད་ཚར་ལེ་ཅི། ཨོ་ཡ། ཡ། ངས་ཁྱོད་ཚོ་ཨ། རྐང་དྲུག་ཡིན་མིན་ནི་ངས་གཅིག་འཕྲོག་ཅིག་འཕྲོག་ག་མ་ཡོད་ཁུར་ཁུར་ཡིན་ས་སྐད་ཅིག་དོ་ཁུར་ཡིན་མིན་ནི་ཁྱོད་དོ་ན་ཧར་འགྲོ་གི་མ་རེད། རྐང་དྲུག་རྐང་དྲུག་རྒྱ་མེད་ཅིག་སི། རྐང་དྲུག་ལབ་མ་གོ་ཀྱེ་བོད་སྐད་ཤེས་མི་འདུག་གས། ཨོ་ཡ། དོ་ཁུར་ཡིན་མིན་ནི་ངས་གཅིག་འཕྲོག་གི་མ་ཆོག་དོ་ཁུར་ཡིན་མིན་ནི་སུ་གཅིག་འཕྲོག་གི་མ་རེད། གཉིས། ཏུ་ཨ། ཆོག་གི་ཏུ་ཨ། མི་མི་ཏུ་ཨ། གསུམ། ཡ་ཧྲ་ཧྲ། ཨོ་ཡ། ཙིར་ཙིར་རྒྱག་གོ་གཟི་ཁེར་མ་ཟི་རེད་གོ་གཟི་ཁེར་མ་ཟི་རེད། གཟི་ཁེར་མ་ཟི། གཟི་གཅིག་རེད་ད། གཅིག་གཅིག་གཟི་གཅིག་པོ་རེད་ད། གཟི་གཅིག་གཅིག་གཅིག་ད་ཁ་པར་གཅིག་རེད་ད། ཁ་པར་འདི་ར་ཨ་མ་ལ་ཅི། གཟི་གཅིག་ད་ཁ་པར་གཅིག་རེད་ད། གཅིག་འདི་འདི་ཅང་པོ་ར་ཨ། ཁ་པར་གཅིག་འདི་འདི་ཅང་པོ་མ་ལ་ཅི། ཁ་པར་གཅིག་འདི་འདི་ཅང་པོ། ཨོ་ཡ། དེ་ནས་ངས་ཁྱེད་ཚོ་རྟགས་མ་བསྟན་ཡོང་ཨ། རྟགས་མ་འདི་ཅང་པོ་འདིར། རྟགས་མ་འདི་ཅང་པོ་རེད་ད། ཁྱེད་ཚོ་རྒྱུག་ད་ངས་ཁྱེད་ཀ་ངས་ཁྱེད་ཚོ་རྫོགས་ཀྱི་ཁྱེད་ཟེར། ད་སང་ཉིན་ཁྱེད་ཚོ་ལག་ལ་ཐང་དུས་ཨོ་ཡ་ཁ་པར་ལས་ས་ལ་ཁར་སོང་ཆོག་ཟེར། རྟགས་མ་འདི་རྟགས་མ་རྟགས་ཅང་ཨོ་རེད་དུས་མི་འདུག་ང་ཡིན། ད་གི་གཟི་རྡོ་རྟགས་མ་རྟགས་ཅང་མི་འདུག་ང་ཡིན། ཁྱེད་ཚོ་གི་ཕན་ཐོགས་མ་ཡིན་འདུག་ཕན་ཐོགས་མ་རེད། ཨོ་ཁྱེད་ཚོ་གི་དེ་ཕན་ཐོགས་མ་ཡིན། གཟི་རྡོ་རྟགས་མ་རྟགས་ཅང་ཡིན་ད། གཟི་རྡོ་རྟགས་མ་རྟགས་ཅང་རེད། ཨོ་ཡ། གཟི་དེ་ཁྱེད་ཚོ་གི་ཕན་ཚུན་ཤོག་མ་ཅིག་ཕན་ཚུན་ཤོག་མ་ཅིག་ཨོ་ཡ། དེ་རེད་ཨ་མི་མི། ད་དེ་རེད་དེ་ར་རྒྱག་དང་འོ་གི་ད་ཁ་ཚོ་རྒྱུག་ན་དེ་རེད། མ་རྒྱུག་ན་དེ་རེད། མི་མི། མི་མི་ངས་འགྲུབ་གོ་ཁྱོད་ཁྱོད་ཡོང་ཙི་ན་དེ་འགྲུབ་ཡོད། ལྷ་རིན་པོ་ཁྱོད་ཁྱོད་ཆི་ཙི་ན་ངས་དེ་ཡིག་ཡོང་མི་མི། པོར་ཏོ་ཚུར་ཤོག་ཅི། ལེ་སེ་པོར་ཏོ་ཚུར་ཤོག་ཅི་ད། གར་ཇ། མ་སོ་ཐེ་མེད་ཀྱང་ངའི་粉丝的动作了也光大图腾去。 སེ། ག་རེ་སེ། ལྷ་སའི་སྐད་རྒྱག་གི་མི་འདུག་གས། གོ་གི་མི་འདུག་གས། ག་རེ་ཅི། སྐད་ཁྱེད་རང་ལྷ་སའི་སྐད་གོ་གོ་མ་རེད་པས། ང་ལག་པ་ཐུག་ག་ཡོང་མེད་གི། ག་རེ་ག་རེ་ཟེ་ངས་ཐུག་དགོངས་དག་ཐུག་དེ་ཞུ་རེད། ཁྱེད་རང་དེ་ཟེ་པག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 ་ག་རེ་པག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 ་ཁྱེད་རང་ཁ་མང་པོ་ཞིག་འདུག་ཨ། པག་པག་སོ་སོ་གི་ལབ་ཆོག་ང་ལབ་ཆོག་མ་རེད་པས། མི་དགོས། ག་ལུ། ངོ་འདྲེ་ཁྲ་འདྲེ། ཁྱེད་རང་ཇ་ཉི་མ་མེད་པ་བཟོ་མཁན་སུ་རེད། གཙོ་བོ་དེ་ཁྱེད་རང་ཚོའི་དྲ་འདོད་ནང་མི་དེ་གས་རེད་ཀྱེ། ན་སྐྱེས་སོང་ང་ཚོ་ཁྲང་ཙི་ནི་གི་མི་ག་རེ་འཇང་ཉི་མ་ག་རེ་མེད་པ་བཟོ་སོ། ཁྱེད་རང་ཚོའི་དྲ་འདོད་མི་ཇ་ཉི་མ་མེད་པ་བཟོ་མཁན། ང་ཚོ་འཇང་ཉི་མ་ལ་ལག་པ་ནང་ནས་ཅིག་ས་ཡ་རག་གི་འདུག་གས། ཡ་ཡ། བལྟས་བསྡད་ཉིན་ཀླད་པ་དཀྲུག་བསྡད་ཉིན། ཇ་ཉི་མ་ཕ་བསམ་བློ་གཏོང་རེད་ད། གནོད་སྐྱེལ་མཁན་ག་ཚ་ལོ་ཁྱེད་རང་ཚོའི་དྲ་འདོད་ནང་མི་བ། ཨའོ་སོ། ཡ། ཁྱོད་ཚོ་གི་ཧྥེན་སི་དག་ནི་ཁྱོད་ཚོ་རེད་ད། རྒྱུས་མེད། ཨོ་ཡ། ཁྲང་རྒྱ་རང་རེད་ད། སྐད་མ་ལྟོས་རྒྱུས་མེད་རང་། ག་རེ། ཁོ་ན་ཚོ། ཨ་ཅག་བྱང་ཁྲ། ད་ལྟ་ངས་བུ་གའི་དྲ་འདུས་བུ་གའི་ཡ་འབྲེལ་བ་བྱས་བཞག་ཡོད་ལ། ཁོ་ན་ཚོ་གི་ཅུས་རི་བཟོ་བུ་ཡོད་ལ། 粉丝ང་སུའི་སྐུའི་ཤིང་གི་ཀླུ་ཕིང་ནས་ཀྲང་ཅུས་ཉེ་རེད། ཆ་ཚང་ལོ་ངས་དྲ་བའི་སྒང་ལ་ཡ་བཀྲམ་བཞག་ཡོད། བཀྲམ་ཉན་ཡིན། ཨོ་ཡ། དེ་ནས་ཡིན་པ་ཅི་ན་ཁོ་ལ་ཡ་གནབ་སུ་ཞིག་སྤྲད་ཡིན། ཁོ་དང་ཁོ་གྱོན་གུ་ཏེ་སུ་ཕོག་ལེ་བྱེད་ཡིན་རེད་མ་རེད། དེས་མ་ཚད་རང་གི་ཡེ་ཤེས་གཡུ་སྒྲོན་དང་ང་ཚོ་粉丝མང་པོ་ཅིག་གིས་ཨ་ཅག་བྱང་ཁྲ་ལ་ཡ་ཀྲང་ཅུ་མང་པོ་ཅིག་ང་བསྐུལ་བཞག་འདུག་ཨོ་ཡ། ཀྲང་ཅུ་བསྐུལ་བཞིན་གྱོ་གང་ཚ་ལོ་ང་རེ་སུ་སུ་གི་ཨོ་ཡ། ཨོ་ཡ་གང་ལ་ཡ་སྐྱེལ་ཉན་ཡིན། ཨོ་ཡ་ངས་ད་ལྟ་བུ་གའི་དྲ་འདུས་བུ་གའི་ཁ་པར་བརྒྱབ་ཡིན། རེད་མ་རེད། ཁྱེད་རང་ཚོ་གང་གའི་མཐོང་གསལ་རེད། དྲ་འདུ་ལ་ཡ་ཁ་པར་བརྒྱབ་ཡིན། དྲ་འདུ་གི་ཁོ་ཚད་ཁ་ཕྱིན་ཆད་ཏག་ཏག་བཟོ་བ་རེད་མ་རེད། ཨ་ནི་ང་གནབ་སུའི་སྤྲད་ཡིན། གནབ་སུའི་སྤྲོད་ཟིན་ངས་གང་ཚ་ལོ་ཨོ་ཡ། པའོ་ཁྲོ་རེ་རེ་རྒྱག་རོགས་གནང་། དངོས་འབྲེལ་དྲང་འབྲེལ་ང་གནབ་སུའི་ཞིག་མ་སྤྲད་པ་ཡོང་མ་སོང་། ཁོ་ཚོ་དངོས་འབྲེལ་ཟེར་ཡོད། གནབ་སུའི་ཞིག་མ་སྤྲད་པ་ཡོང་མ་སོང་། བྱས་ཙང་གནབ་སུའི་སྤྲོད་ཟིན་ངས་དེ་གའི་གང་ཚ་གི་པའོ་ཁྲོ་རེ་རེ་རྒྱག་རོགས་གནང་། ཤེས་མི་ཤེས་དངོས་གནས་ཁོ་ར་ཉན་ན་གཉིད་ཁུག་མི་འདུག་ཁྱེད་རང་ཚོ་སེམས་ཁྲལ་མ་བྱེད། གཅིག་གཅིག་ཀླད་ཀོར་ལ་ཡ་ཨ་ཅག་བྱང་ཁྲ་ཁ་པར་བརྒྱབ་ཚར། སྣང་དག་མེད་པ་བརྒྱབ་ཚར། ཁྱེད་རང་ཚོས་འདི་ཀུང་ཕིང་ང་རྒྱབ་མ་ཡོང་ར། འདི་ངས་ཁ་པར་བརྒྱབ་ཚར། ཁོ་ཚོས་བུ་ག་འདི་བྱེད་པ་ཡོད་ལ་ཀྲང་ཅུ་ནས་གང་ཚ་ཁོ་ར་ངས་ཡ་སྒེར་གང་ལ་སྐྱེལ་ཤོག་ ཧ་གོ་སོང་ངས་ཁོང་ཚོ། ཁྱེད་རང་ཚོ་སེམས་ཁྲལ་རྐང་གཅིག་མོ་གོ། ཨོང་གོ། སེམས་ཁྲལ་འཁོར་མ་གོ། ན་སྐྱེ་སེ་ང་པའོ་ཁྲོ་ཆིག་ད་དངོས་གནས་ཁ་པར། མི་མི་ལྟུང་མ་ལ་ཁ་རེད་པ་དེ་ཚོ་དེ་ཚོ་དེ་ཚོ་ཨེ་ནས་ཟེར་མ་གོ་ང་ཚོ། ད་ཁ་ཅི་ཡིན་པ། དགོངས་དག་དགོངས་དག་ཞིག་དངོས་གནས་དྲང་གནས་དགོངས་དག་ཞིག་ང་ཆུག་སོང་རེད། ད་ངས་ཡོད་འདྲ་ཡོད་མང་པོ་ཟེར་ཁ་པར་བཙལ་གྱི་རེད། ད་ངས་མི་སྐུ་ཆི་དངོས་གནས་དྲང་གནས་སྐུ་ཆི། མི་དེ་འདྲ་མང་པོ་ཟེར་མིག་དམར་སྐུ་ཆི་སྐུ་ཆི། འདི་ག་ས། པར་ཏོ་ཁྱོད་ཚོ་བལྟས་ས་རེད། ཝུ་ཧོ་ཚིག་གི་དེ་གང་གི་十字路口上面གི་写字楼དེ་རེད་བས། ད་མི་མི་ཆུ་ཐུར་ཁ་པར་མ་གྱི་སྐུ་ཆི་གོ་མི་མི་དངོས་གནས་དྲང་གནས་ཁ་དྲོ་བཀྲ་ཤིས་མི་མི་ཨེ་རེད། མི་མི། མི་མི་དངོས་གནས་དྲང་གནས་སྐུ་ཆི་སྐུ་ཆི་མི་མི་ཁུ་དྲོ་ཁ་དྲོ་ཡེ་ངས་གཟི་རེད་ད་ཁ་པར་རེད་སོང་ནས་བསྐུར་མ་ཐག་ཚུལ་ངས་ཁྲིམས་ཀྱི་ངན་ཁར་ནི་རེད་མ་ལོ་ཨོ་གོ་ད། འདི་རང་མ་བསྐུར་རང་བསྐུར་རེད། སྐུ་ཉིད་མ་ཁྲོ་ནས་བསྐུར་རྒྱུ་རེད། ཨོ་ཡ་ངས་བསྐུར་ཨོ་ཡ། གང་ལྟར་ཁོང་ཚོ་ཁྱེད་རང་ཚོའི་གཟི་ཅིག་ཉོས་པའི་གཞུག་གུ་མི་རེ་རེ་ཡ་ཁ་པར་རེ་ཅོག་རེད། མི་རེ་རེ་ཁ་པར་རེ་རེ། མི་རེ་རེ་ཁ་པར་རེ་རེ་དང་མི་རེ་རེ་ཁ་པར་རེ་རེ། ངས་ཅོ་ཙོ་ཨ། ཁ་པར་མང་པོ་ཟིག་དངོས་གནས་དྲང་གནས་ད་ཅི་ཙི་གོ་རུ་འོང་ཡུལ་ཤུལ་རྩིས་ན་དེ་འདྲ་ཁ་འགྲོ་ཉེན་འདྲ་དེ་འདྲ་འདྲ་མི་འདྲ་བ་རེད། ད་ཡུལ་ཤུལ་རྩིས་ན་ཁ་མི་འགྲོ་ནི་ད་གཏོང་རྩིས་ཆོག་ནི་འོ་ཡ་དུས་ཡུན་རྩིས་ཆོག་ནི་འོ་ཡ་ད་ཆི་རྩིས་ན་ཆོག་ཅི་ཅན་ཁ་པར་ཆི་ཟིག་ལས་ན་ཆོག་ཅི་ཅན་དེ་འདྲ་ཁ་པར་ཟིག་རེད། དངོས་གནས་དྲང་གནས་རེད། ཁ་པར་གཏེར་ཁོ་རེད། དེ་ནི་གཟི་འདིར་འདིར་འོ་ཡ་མྱི་རེ་ལ་གཟི་རེ་བསྐུར་འོང་རེད། དངོས་གནས་དྲང་གནས་རེད་ཨང་། མི་མི་ཁུ་ཁུ་ད་བཤད་མ་ཡོང་ཡ། ཨ་ཅག་བྱང་ཕྱོགས་粉丝དེ་གས་ད་ལྟ་ངས་མ་བཏང་འདུག་དོན་བྱ་ཁྱེད་རང་ཚོ་སྐྱིད་ཤིང་སྐྱོ་དེ་གས་ཁྱེད་རང་ཚོ་ཧ་གོ་ཡོད་ཀྱི་རེད། རེད་མ་རེད། ངོ་ཡ་ཤོ་ད་ང་ཚོ་ཡིན་ད་ལ། ཕ་རྒྱུག་ང་ཅིང་ཐོག་ཕར་དྲན་ཞུ། ཨ་མི། ང་ཅིང་ཐོག་དྲན་ཞུ། ཅིང་ཐོག་དྲན་ཞུ། ངོ་ཡ། ཁྱེད་རང་ང་ཡ་མེད་ན་ང་ས་དེ་ལ་ཡ་དངོས་འབྲེལ་དྲང་འབྲེལ་ཨོ། པེ་མོ་ཚུགས་ཀྱི་དགོངས་དག་ཐུགས་བདེན་ལབ་པས་མ་ཚད་ཨོ་ཡ། ཁྱེད་ཅིང་ཐོག་ལམ་སང་རྒྱབ་ཞུ། པེ་མོ་ཚུགས་ཨ་རེད། པེ་མོ་ཚུགས་རེད་པ། ལམ་སང་ཚུགས། ཨ་རེད། ཁྱེད་རང་ཚོགས་གཉིས་བཞི་བཅུ་དོན་བཙུགས་ད་ཡ། ངོ་ཚ་མི་འདུག་པས་མི་རྒན་ཟིག་དང་མེད་འདྲ། བཙུགས་མོ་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 བཙུགས་མོ། ཨ་སེ་བཙུགས་མོ། ཡོད་ཚ་འདུག་ཨ་ལ་ཁོ་ཚོ་རེ་བཙུགས་ད་ཡ། དངོས་འབྲེལ་དྲང་འབྲེལ་སྤྲོད་པ་ལོག་ཐོ་ཅན་དུ་པུ་ཞིག་ད་ཁོ་ཚོ། ཨ་ཁྱེད་རང་བཙུགས་ད་ན། ཨ་ཁྱེད་གཉིས་གཉིས་ཀ་བཙུགས་དེ་དེ་ད་དེ། ང་ཚོ་གི་ཁྱེད་ཚོ་མི་བསད་ཡོད་རེད། ཡིན་ན་རྟ་རྒྱལ་ཡོད་རེད། སྐྱེ་དམན་ང་ན་ཉན་ཤ་འདུག་ཨ། པར་དུ་པར་དུ་སྒོ་རྒྱབ་ནས་ང་ཐེབས་འདུག་ང་བྱང་ཁྲ་ཏ་ཧ་ཞ་ཧ་ཀྲུང་ཧ་སྐྲ་ཧ་བཞི་ཡོད། ཁ་པར་ད་གཟི་ཆ་ལ་འགྲོ་འདུག་གོ་གི་འདིར་ཆོག་གི་དུས། ལྷ་རིན་པོ་ཆེ་དེ་གཅིག་ཉོ་འགྲོ་གོ་རང་ཁེས་མར་མི་མི་གཉིས་རེ་གཉིས་རེ་གསུམ་རེ་ཉོ་འགྲོ་གོ་ས་རེད་གོ། མི་མི། དོ་རེད་ནི། ཀུ་ཅི་ཀུ་ཅི་མི་མི་ད་ཐུར་མ་ལྷ་རིན་པོ་ཆེ་དེ་འདི་གི་རྟགས་མ་འདི་རེད་གོ་མ་ལོ་ཆེ་རྟགས་མ་འོ་ཡོ་རྟགས་མ་ལྟ་འོ་རྟགས་མ་ལྟ་ཆེ་འོ་ནི་གྲོང་ནི་རེད་མི་མི། ལྷ་རིན་པོ་ཆེ། སེ་ར་ལས་སྡུག་པོ་འདུག་ཨ། ཧ་གོ་འདུག་ཨེ། མིག་དམར་ཡིན་ན་སྤྲོ་མ་ལོང་། མིག་མི་ཡིན་ན་སྤྲོ་མ་ལོང་། ཁྱེད་ཚོ་ངས་ཚང་མ་སྤྲོ་མ་ལོང་། དངོས་གནས་དྲང་གནས་ང་འཆུག་སོང་རེད། རེད་པ་མི་མི། ཁྱོད་ཚོ་རེ་མི་འདུག་བསྡད་ན་ག་འདྲ་བྱེད་འདུག་ཨེ་ལེ། ཁྱོད་ཚོ་རླུང་ལངས་མི་འདུག་ཨེ་ནི། ང་བློ་ལོང་འདུག་བློ་ལོང་འདུག་མི་མི་བློ་ལོང་འདུག་དངོས་གནས་དྲང་གནས་བློ་ལོང་འདུག་ཨོ་ཡ། ང་ཚོའི་ནང་ཧ་ས་འབར་རྫས་གཡུག་མ་ཡོང་ཁྱེད་ཚོ་ལྟ་ཉི་མ་ན་མ་དགོན། ཨོ་ཡ་མི་མི་ད་ངས་ཚོ་དངོས་གནས་དྲང་གནས་ཁྱེད་ཚོ་ཁག་མི་འདུག་ལྷ་རིན་པོ་ཆེ། མེད་ཀྱི། དངོས་གནས་ཁོ་རང་ང་བས་ཉི་མ་གང་ངུས་ནས་མིག་ལྟ་སྐྲངས་འདུག་དངོས་གནས་ཟེར་ཡོད་རེད་མ་རེད། ཨོ་རེད་རེད་མ་རེད་མི་མི་ད་ཁྱོད་སྤྲོ་ཅི་ལོ་ཕར་འགྲོ་བྱས་ཀྱི། ང་ཡང་མིག་མི་སྐྲངས། ང་ཁེར་རོ་ཡང་མི་མི་རོགས་པ་སུ་གཅིག་མེད། ཁྱེད་རོགས་པ་སུ་གཅིག་མེད། ཁྱེད་རའི་རྒྱབ་ལོགས་ལ་ཡ་ཨ་ཕྲུག་ཞིབ་ཅིག་ཉོ་རྒྱུ་ཡོད་མ་རེད། ཁྱེད་རའི་རྒྱབ་ལོགས་ཨ་ཕྲུག་ཞིབ་ཅིག་ཉོ་རྒྱུ་ཡོད་མ་རེད། ཀྱ་གོ་རུ་མི་ཟེར་བ་མི་ཡོད་མ་རེད། ཁྱེད་རང་མི་ག་འདྲ་ཡིན་མིན་དངོས་གནས་ཁོ་རང་འོ་འདུག་ཟེར་བ། ཨ་འདི་ཅིག་བཟུང་། ཁྱེད་འོ་ཡོང་གི་བ་ཀ་ཀ་དེ་ཁྱེར་ཤོག་ག་རེ་ག་རེ་ཀ་ཀ་དེ། ཀ་ཀ་གོ་ན་ན་ཁྱེར་ཤོག་ནག་པོ་དེ་ནག་པོ་དེ་ག་རེ། ཁོ་མི་ཡག་པོ་རེད་ཟེར་ན་ཁོ་རའི་དགེ་ཕྲུག་ཀྲན་ཤི་ཀྲན་ཡིག་གི་དུང་ཕྱུར་དང་ཉི་མས་ང་ཀན་ཀན་ནང་བཞིན་ཀན་དེ་རེད་རེད་མ་རེད། ཁོ་རེ་ཡ་ཡིན་པ་ཆ་ཞིག་ན་དངོས་འབྲེལ་དྲང་འབྲེལ་ཁོ་ཚོ་ཨ་ལས་གོ་བ་དེ་རེད་བ་དེ་རེད། པོར་ཏོ། ཨ་ཅག་བྱང་ཁྲ་སྐད་ཆ་བདེན་པོ་འདུག་མི་འདུག་ལྟོས་ཨ། ཁོ་ཡ་ལས་རྒྱུ་འབྲས་དང་གལ་སྲིད་དངོས་འབྲེལ་དྲང་འབྲེལ་གྱི་ཁོ་ལ་ཡ་མི་ཡག་པོ་ཅིག་ཡོད་ན་ན་ཨ། ཁོ་རའི་དགེ་ཕྲུག་དེ་གས་ཀྱི་ཁོ་ར་ཐག་ཐག་ཧྲི་ཧྲི་ཀན་དྲི་ཐག་རེད་རེད་མ་རེད། རེད་མ་རེད་ཁོང་ཚོ། རེད་བ། རེད་རེད་རེད། ཡིན་ནའི་ནས་ཡིན་པ་ཆ་བཞག་ན་ན་འོ་ཡ། ཁོ་ལ་ཡ་མ་ཀན་ཡ་རྒྱུ་མཚན་ག་རེ། ང་ནི་བཙོག་པ་ཡིན་འདྲ་མི་མི་རེད་ལེ། ཁྱེད་རང་པར་ཏོ་དེ་ཡིན་པ་བཞག་དགོས་ཡ་རྒྱུ་མཚན་ག་རེ། དཀོན་མཆོག་དང་ཉི་མ་ཡིན་ན་ང་བྱང་ཀྲང་རྐུབ་ཐིབ་བྱས། འོ་ཡ་ཁོ་མོ་ཏི་མ་ལ་དང་ཁོ་གཉིས་ཀས་ང་བཀན་བྱས་བསྡད་རེད་ཧ་གོ་སོང་ངས། དེ་མི་བྱེད་ལུགས་བྱེད་སྟངས་རེད་ཀྱེ། ལྷ་རིན་པོ་ཆེ་གཟི་ཁ་པར་གཉིས་མང་པོ་མང་པོ་ཉོས་ཏེ་ཁ་དྲོ་བཀྲ་ཤིས། འདི་རུ་བཞག་དགོས་ཡོད། འདི་རུ་རང་འདུག་སེ་ར་བཞག་དགོས་ཡོད་གར་ཅིག་ག་ཨ་མེ་མེ། ཞོག་ཞོག་བྱས་ཀྱེ་འོ་དེ། བཞག་ཞོག་བྱས་གུ་མི་འདུག་བས་མི་ཁྱེད་ཁོ་ན་རྒྱག་རྒྱག་གོ་ལེ་རེད། འོ་ཡ། འོ་ཡ་ཁྲི་100་200་བུད་འགྲོ་ས་འོ་ཡ་ངས་རྒྱག་ལྡོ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 ག་ཅོག་ན་རྒྱུས་ཡོད་པས་ལྡོག་ཅོག་ངས་ཁ་རོ་འོ་ཡ། གང་ལྟར་ལ་ནི་མི་རེ་རེ་ཁ་མི་རེ་རེ་ཁ་པར་རེ་ཡོད། ཀྱེ་ཁྱེད་རང་ལག་པའི་ཚུར་ཁྱེར་ཤོག་ཡ་སྤོ་སྤོ་ན་བླུག་གི་མ་རེད་ཡ་དེ་ཚུར་ཁྱེར་ཤོག་ད་བཤད་བཞག་ད་ཤ་ཚ་བྱེད་མི་དགོས་ད་འདི། གཟི་འདི། ཡ་ཁྱེར་ཤོག་འདི་ག་རེད། ཆུ་དྲི་ཞིམ་རེད་ཆུ་དྲི་ཞིམ། ཤང་ཧྲི། ཤང་ཧྲི། ཨོ་ཡ་ཁྱེར་ཤོག་ཡ། མེ་མེ་ངས་ཁྱོད་གཅིག་བཟོ་ཨ། འདི་ཝང་ཧྥུ་ཅིང་ནང་ཉོ་དུས་སྒོར་མོ་600་ད་གཅིག་དགོས། ཨ་ཀྱེ་600་ད་རྒྱུས་མེད་ཀྱ་39་བྱས་ཤོག་ཀུ་ལུ་བྱས་39། ཤང་། ཡུན་ཧྥེ་ཅིང་ཤོག་ཡ་ཤང་། ཤང་། ད་ངས་ཁྱེད་ཚོ་ལ་སྒོར་མོ་20000་སྤྲད་ཡོང་། མ་དགོས་ཀྱེ། འོ་ཡ་འགྲིག་གི་ང་འགྲིག་གི། གཡུག་ཤོག་ཨ་ནི་འོ་ཡ་འོ་ཡ་འོ་ཡ་མི་མི་ད་ཁྱོད་དོ་འོ་ཡ་འོ་ཡ་འོ་ཡ། ང་ཡིན་ཟེར་ཡོད་རེད་མ་རེད། ཁོ་གི་མི་མི་གཅིག་ལ་འཕྲོག་གི་ཡག་པོ། དོ་ཁེར་དོ་ཁེར་གྱི། འོ་ཡ་མི་མི་འོ་ཡ། མི་མི། ཤང་། འོ་ཡ་ཡ་ཨ་འདི་རེད་གོ། ཤང་། འོ་ཡ་ངས་ཁྱེད་ཚོ་ལ་བསྟན་ཨ། ཤོག་སྒོམ་དེ་ཁ་སང་དེ་རེད། ལྷ་རིན་པོ་ཆེ་སྒོར་མོ་600་དེ་གཅིག་གོ། མི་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 ངས་ཁྱོད་སྒོར་མོ་90་གོ་གི་ཡི་བཙོང་དགོས་རེད། འདི་མ་བཙོང་ཆོག་ལེ་མ་རེད། སྐྱག་པ་བཟོ། དེ་39་བྱས་ཤོག་39་བྱས་ཤོག་ཐན་ཕྲུག་འདི་ཤ་ཆག་བྱས་འདུག་སུས་ཤ་ཆག་བྱེད་ཟེར་འདུག་བས། ཐན་ཕྲུག་ཤ་ཆག་མ་ཐན་ཕྲུག་ཤ་ཆག་མ་ཐན་ཕྲུག་ཤ་ཆག་མ་ཁྱེད། གུ་མི་འདུག་བས། མིའི་སྐད་གུ་མི་འདུག་བས། འོ་ཡ་ཐན་ཕྲུག་ཤ་ཆག་མ་ཐན་ཕྲུག་ཤ་ཆག་མ་ཡར་སོང་། འོ་ཡ་འོ་ཡ་མི་མི་ཁྱོད་ཁྱེད་ཚོ་ན་ང་དེ་རུང་ཁྲི་100་བ་སོང་ན་སོང་མ་སོང་ནས་གཅིག་ན་ང་རང་གི་ཡས་མ་ཐང་ཅིག་ང་ལ་དགའ་ན་དོང་ན་ང་རང་གི་མང་ཚོགས་ཐང་ཅིག་གི་ལག་ལ་ཐང་སོང་རེད། ལྷ་རིན་པོ་གནས་ཟིན་མི་འདུག་རེད། ད་ཁྱོད་ཀྱི་བསམ་བློ་དང་རྩི་རུ་རྒྱུ་སྒོར་མོ་100་200་དེ་ཆུ་ནོར་ང་ལོ་ ང་རྒྱུས་མེད་ཀྱི་ཁྱེད་རང་ཁྲི་དུང་ཕྱུར་ཉར་ཡོད་སུ་མར་ཇི་གི་ཡིས་སུ་གོ་མ་རེད། ཁྱེད་རང་ཡང་སྐད་ཨོ་ཏེ་ཙི་ཁྱེད་རང་ཡང་དངུལ་འདྲེ་ཁྱེད་རང་ངོས་ནས་བཤད་སེ་མེད་ན་དྲག་པར་སྐད་ཧྲང་། ཨོ་ཡ། ཨོ་ཡ་དེ་མ་ཚད་པ་ཡིན་པ་ཆ་བཞག་ན་ཨོ་ཡ་ང་ཡ་ཁྱེད་རང་ཡ་ནག་པོ་ཞེ་ན་བཟོ་རྒྱུ་ཡོད་དངོས་འབྲེལ་དྲང་འབྲེལ། ཐན་ཀྲུ་ནང་ལ་འདི་ར་གིན་ཐུན་ཏེ་ཅང་གི་ཨོ་ཡ་ཨོ་ཡོ་གི་ཁ་པར་དག་མ་དག་ཅང་བཟོ་ར་ཨ་ད་ཆི་ཚོ་གི་ཟི་རེད་ད། ཨོ་ཡོ་དག་མ་དག་ཅང་རེད་ད། ཉི་ཟི་ཉོ་ནི་ཆ་ཚང་ཡོད་རེད། ཟི་ད་ཉོ་ནི་ད་ཆ་ཚང་ཡོད་རེད་ཡ། ད་འདི་ཡིན་ཨ་མི་མི། 39་བྱས་ཧྲང་ཀེ། གསུམ། གཅིག་གཉིས་གསུམ་ཧྲང་། ལྕགས་སྲེག་རྒྱུ་ཨ་ཁོང་ཚོ་འདི་ཆུ་དྲི་ཞིམ་རེད་ས། ཁྱོད་ཚོ་ཆུ་དྲི་ཞིམ་རེད་ས། ཨོ་ཡ་ཆུ་དྲི་ཞིམ་ད་ཚང་། མི་སྲིད་དགོས་དགོས་ན་ལྕབ་ཚང་ཕ་རྒྱུ། ད་སྐད་གར་ཅིག་ཡོད། སྤྲུལ་ནི་དྲུག་མི་འདུག་སྤྲུལ་ནི་དྲུག་མི་འདུག་ལབ་ད་གར་ཅིག་ཡོད་རེད་ད། ཨོ་ད་དེ་འདྲེ་དེ་ཅིག་ང་ཁ་པར་ཅོང་ཅོང་གྱེད་འདི་འདི་འདི། ཉི་མ་སང་ཉིན་ནས་བཟུང་ངས་ཁྱེད་མེད་ལ་བཟོས་གོ་ཡ་ཨ་ལས་ཧྲང་ད། ཁ་དྲོ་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 མི་མི་ནི་ད་ཏང་དེ་ང་ལ་ཁ་པར་ཀུ་ཅི་ཀུ་ཅི་ཀུ་ནི་ཕོན་བྱས་ན་ང་ཁ་པར་གྱེད་མ་དེ་ནི་ཁྱོད་ཚོ་ཡང་འདི་ར་ཚོང་ཚོང་ན་ངས་ཁྱོད་ཚོ་སྐད་ཆ་བཤད་ཨ། ཁོ་ལ་ཏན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 ་ཁོ་བ་ཏང་མ་ཏ་ཅང་ལི་ཡོང་ད་དོན་དག་ཟེར་མ་ལོ་ཅེ་ད་ཚོ་མ་ཚོ་མོ་ཟེར་རོང་གི་ཟེར་མ་ཏུ་ཨ། ད་རང་གི་མི་དྲི་མ་ཆེན་པོ་ཞེ་པོ་འདུག་དྲི་མ་ཡི་ངོ་ནི་དྲི་མ་ཡག་པོ། ཨོ་ཡ་ཉི་མ་དྲུག་རེ་བདུན་རེ་འདི་དྲི་མ་དུག་འདུག་གུར་གུམ་ནང་དུ་དེ་ཆ་ཆོད་དོ། ཉི་མ་དྲུག་རེ་བདུན་རེ་ལ་གུར་གུམ་ནང་དུག་ལོ་ད་དེ་ཤོག་ཆ་ན་ལམ་ས་ལས་ཉི་མ་དྲུག་བདུན་ན་བསྡད་བསྡད་གི་རེད། ཡ་ད་ཧྲང་། ཧྲང་ཡ་ཡོ། ཧྲང་ཚ། དེ་ནས་དེའི་ཚུལ་ཤར་ན་ཆོག་དེ་ནས་འདི་ར། ཨོ་ཡ་ཤང་རུས་དེ་ན་ཡག་ཡོད་དེ་འགྲོ་ནས་འགའ་ཅི་ད་འདི་ཟི་ད་དེ་ཡ་མར་ཤ་ཆ་ཡིན་མེད་པ། ཨོ་ཡ་ཤ་ཆ་ཡིན་མེད་ཟེར་འདིར། ཨོ་ཡ་འདི་སྟག་མ་སྟག་ཆུང་ར། འདི་སྟག་མ་སྟག་ཆུང་ཤ་ཆ་ཡིན་ཡོད་ལ་མ་རེད། འདི་ན་ཡག་གཏོང་མི་མི་ཁྱོད་ཀྱི་ཆོས་ཆི་ཅི་ན་ངི་དེ་ཡ་གོ་གོ་མི་མི། ཤ་ཆ་ཆེ་མོ་ག་ད་ད་སི་དེ་དེ་རང་ཅག་ཤོ་ཤ་ཡོད་ད་ཀུན་ཀུན་ནས་ ཡག་ཡོད་ད་འདི་རང་ཡག་གཏོང་། དེ་ནས་ཤང་རུས་འདི་འདྲ་འདི་ན་སྒོར་མོ་30་ཚོགས་གི་རེད། ང་ཚོའི་ལྷ་ས་ནས་ཆུ་བསྡུ་ན་ད་སྒོར་མོ་500་600་དེ་རེད་གོ་བ། ད་ཁྱེད་ཚོ་གི་ལག་པ་ནང་བཟང་ཁ་རི་སོང་ད་ཧ་གོ་གི་རེད། ཨོ་ཡ། ཁྱེད་ཚོ་ལག་པ་གནས་ད་ད་ཧ་གོ་གི་རེད། ཁྱེད་ཚོ། རེད། ཁོང་ཚོ་ལྕབ་ཚང་ཧ་ལག་པ་ནང་གནས་ད་ཧ་གོ་གི་རེད། ལག་པ་གནས་དེ་ཧ་གོ་གི་རེད། ང་ཚོའི་འདི་ན་མི་1500་ལྷག་ཙམ་འདུག་ལྕབ་ཚང་ཆ་ཚང་ལོ་ཆ་ཚང་ལོ། ལག་པ་ནང་གནས་དེ་ཤང་རུས་དེ་ལག་པ་ནང་གནས་ད་དེ་ཁྱེད་ཚོ་ཧ་གོ་གི་རེད། དྲི་མ་ཡག་ལུགས་ད་དེ། ང་ཚོ་གི་མ་གཞི་ཅ་ལག་ཚང་མ་ཁྱེད་ཚོ་ལག་པ་ལེན་ན་ཧ་གོ་གི་རེད། ཅ་ལག་ཡག་བཙོག་ནི་ཅི་ཅི་རྒྱུ་དག་ནི་ཅི་ཅི་གཟི་ཡིན་ན་འདྲ། དངོས་གནས་ཀྱི་རྡོ་ནི་ཅི་ཚང་མ་དངོས་གནས་ཀྱི་ཉར་ཚགས་བྱེད་ཆོག་གི་ཅ་ལག་ཡོད་རེད་མ་གཏོགས་དེ་འདྲ་ཨ་ལ་མ་ལ་གི་ཅ་ལག་དེ་འདྲ་མ་རེད་ད། ཡ་ད་ཞིག་རེད། ང་ཅིང་ཐོ་ཕ་བསྟན་ཤོག་ང་ཅིང་ཐོ་བསྟན་ཤོག་ན་སྐྱེས་སེ་ང་ཅིང་ཐོ་བསྟན་ཤོག་བསྟན་ཤོག་དེ། ཨོ་ཡ། ཅ་ཉིམ་གོ་ཆིན་སེ། ཡང་ཉི་མ་ད་ན་ཡོད་ད་ན་ཡོད། པོར་ཏོ་ཁྱེད་རེ་དོན་ད་ཉི་དུས་མི་འདུག་ངས་སོ་སོ་གདོང་མཐོང་ཉིད་དུ་མི་འདུག་ཨ་ཁྱེད་རེ་ཕ་རྒྱུག་རྒྱལ་ངས་ཕྱིན་གོ་ཡ་ངས་ཕྱིན་གོ་མེར་བཀོད། དངོས་གནས་སུ་ཡོད་ངས་ཕྱིན་གོ་ཁྱོད་མིན་མི་ཁྱོད། ཨོ་ཁོ་ངའི་གདོང་ལྟ་ཉིད་དུས་མི་འདུག་ས་ངས་ཕྱིན་གོ་ཆེ། ཕྱིན་འོང་ཙི་ལ། 我走。我不跟你们连了，我去忙我的事情。 མེ་མེ་མེ་ཁ་ཅིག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 ་ཁོ་འགྲོ་ལེ། ཡ་ཁྱེད་ཚོ་སྐད་ཆ་དེ་འདྲ་མ་བཤད་ད་དེ། ཡ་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 ད་སྤྲོ་མ་ལོ་སྤྲོ་མ་ལོ། ཡ་རེད་པས། ཁྱེད་རའི་དགེ་ཕྲུག་གིས་ཁྱེད་རང་ཡག་པོ་ཡོང་རོགས་བྱེད་བསམ་ཉེས་རྐང་གཅིག་མི་འདུག་གང་ཚ་ཁྱེད་རང་མེད་པ་བཟོ་ཉེར་ཤག་ཞོག་ནས་བྱ་ཉི་མ་བྱ་ཉི་མ་ཟེར་ག་བྱེད་ནས་ལེ། རེད་དོ་རེད་མི་འདུག་ཁོང་ཚོ། མི་འདུག་ཁོང་མགོ་ལ་མ་སྐྱེས་ཀྱི་ལྷ་རིན་པོ་ཆེ། ཡ་ཡ་ད་སྤྲོ་མ་ལོ་སྤྲོ་མ་ལོ་ཡ། ཉི་མའི་གཟི་ཉོ་ཉེ་ཚང་མ་ལ་འདི་འོ་ར་གཟི་ཉོ་ཉེ་ཚང་མ་ལ་ཁ་པར་འདིར་སྤྱི་འཐུས་གཉིས་ཀྱང་པོ་འདི་སྤྱི་འཐུས་གཉིས་ཀྱང་པོ་འདི་ཨོ་སྟག་མ་སྟག་ཆུང་སྡིག་པ་ཁུར་དུ་མིན་ན་ད་ཙི་མི་ང་མང་པོ་བཤད་ཡོང་གི་མེད། ད་ཙི་ཁྱེད་ཚོ་དེ་རེད། འདི་འདྲ་ཟེར་ན་ངི་ཅི་ལྷ་ས་ནས་ཉོ་དགོས་ན་ཆུ་དུ་ང་ར་སྒོར་མོ་ད་500་ནས་སྒོ་ཤག་ཤག་ཡིན། ཨོ་ཡ་ངས་གཙོ་གི་ཕི་བཙོང་དུ་600་དྲག་ཟིག་བཙོང་དུ་ཁོ་རེད། ཨོ་ཡ་དེ་ཡིན་གོ་བ་མེད་མེད། གོ་དྲག་པ་མེད། ཡ་ང་ཅ་ལག་གཞན་པའི་ཁྱེར་ཤོག་ཅ་ལག་གཞན་པ་ཙི། ཅ་ལག་གཞན་པའི་གོ་གི་མི་འདུག་གས། ད་ཀུ་ཅི་ཀུ་ཅི་ཉོན་མོངས། ད་ཀྱེ་ཀུ་ཅི་ལབ་ནས་ས་དེ་ལ་པེམ་བཙུགས་ཞུ་ཡ། ཁྱེད་པེམ་བཙུགས་བྱས་ཁྲི་བཅུ་ཐག་ཏུ་ལམ་སང་ཁྱེར་ཤོག་གལ་སྲིད་སྐྱོན་མོ། ཡ་ད་ཅ་ལག་ཁོ་གོ་ཅ་ལག་ཁོ་གོ་པེམ་བཙུགས་མ་ཅི། དོན་དུ་མི་གང་ཚ་པེམ་བཙུགས་བྱས་ཁྲུ་ཚོགས་ཕི། ཉི་མ་སང་ཉིན་ནས་སོང་ཨ་ཅག་ཆང་འདྲ་དང་ཨ་ཅག་ཆང་འདྲ་གི་ཁྲུ་ཡ་ནས་རྒྱག་མེད། ཚོགས་ཕི་ཁྲུ་ཤུ་པེམ་བཙུགས་བྱས་ཚོགས་ཕི་ཁྲུ་ཤུ། པེ་མོ་ཚོ་བཙུགས་ཟིན་ལ་མ་འོང་ཅ་ལག་གར་ཁྱེར་འོང་གོ་ན་ཁྱེར་འོང་གོ། ཨ་ཁྱེར་ཞུ་སུ་གུ་མི་འདུག་ཡ་དེ་མེར་ཀོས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 ་སྐད་ཆ་བཤད་མ་ཡོང་སྐད་ཆོག་པ། ཨོ་གོ་པོར་ཏོ་ནོ་རི། ད་ད་ཁ་ཁ་སྡོད། ང་ཁ་ཁ་སྡོད་ཨེ་ཡོ་ངས་ཁ་ཁ་སྡོད་ངས་ཕྱིན་ཡོང་ཨོ། ངས་ཁ་ཁ་སྡོད་ཨ། ང་རང་ཚོ་ཡ་གཅིག་གཅིག་གཅིག་གཉིས་གཉིས་གཉིས་བཤད་ཀྱི་མེད་ན་སྐྱིད་པོ་མི་འདུག་པས། གཅིག་བཤད་ཡ་གཏམ་ཡ་འདྲ་གཅིག་གཅིག་འཚོལ་ཡ་མ་རག་ན་སྐྱིད་པོ་མི་འདུག་པས། སྒུག་སྡོད་ཨ། ད་ད་འདྲ་ལབ་དགོས་མ་རེད། ལུག་གོ་ཤ་མེད་ཡོད་ག་ཤེས་ཀྱི་འདུག་ཅ་ལག་ཆེ་ཁ་རུང་གི་ཆུང་བ་རྫུ། ཨ་ནི་སྐུ་མཁྱེན་ཁྱེད་རང་གི་དེ་ག་ས། ཐུགས་རྗེ་ཨ་ནི་དང་པོ་དགོང་དག་ལས་དུང་ཅོ་ལས་རོགས་པ་མང་པོ་གནང་ཤག་ཐུགས་རྗེ། ང་རང་མ་བརྗེད་བྱེད་ཡིན་སྐུ་མཁྱེན། ཨ་ནི་དེ་ཝུ་ཧོ་ཙི་གི་དེ་十字路口དེ་ཡང十字路口། ད་ལྟ་དགོང་དག་ལས་མི་ཁ་ཤས་བརྗོད་ཁོང་ཚོ་མ་མཐོང་མཐོང་མ་རེད། ཨ་ནི་ང་རང་བཟོ་ལྟ་བལྟས་བཟོ་ཉན་ཡིན། ཨ་ནི་དེ་ནས་ག་རེ་སོང་ན་ན་དེ་གའི་སླེབས་སོང་ན་ན་སྐུ་མཁྱེན་འདི་བྱས་ཤག་རོགས་བཟོ་ལྟ་ཞིག་སྤྲད་ཤག་རོགས། ཨ་ནི་མ་ཚང་ནས་ངས་དེ་ཉེ་སང་ཞོག་གང་ཚ་ཞུས་བཞག་ཡོད། ཁྱོད་རང་ཐེ་བི་མ་རྒྱག་ཡང་གར་ཏོ། ཁྱོད་རང་ལྟ་ཉི་མ་སོང་ན་མ་དོན་རྒྱུ་ད་ཟེར་ར་རེད་ཧ་གོ་སོང་། མི་ཚ་འདི་གའི་ཤིང་བཞག་པ་རྒྱག་ཡང་སོ་འགྲོ་ཞིག་ཨང་སུ་ཏུང་། ཡ་མི་མི་འདིར། ཁྱེད་རང་སྐད་ལྟད་མང་ཅིག་ལྟོས་ཨ། ཁྱེད་རང་དངོས་འབྲེལ་དྲང་འབྲེལ་ལས་སླ་པོ་བྱུང་མ་རེད་ཁྱེད་རང་། དངོས་གནས་ཁོ། ཁྱེད་ཚོས་ལས་སླ་པོ། དེ་མི་བསྟན་ང་མི་བསྟན་ཡ་མི་བསྟན་ཤུ། ཡ་ཡ་འོ་དེ་ཕ་གི་ཁྱེར་ཤུ་ཡ་ཁྱེར་ཤུ། ཡ། ཁྱོད། ཀར་ཁྱེར་ཤུ་ཡ། འོ་དེ་ཅ་ཅ་ཅ། འོག་དེ་འོག་དེ། འོ་དེ། འོ་ཡ། འདི་ཕྱིར། འདི་ཚོ་ད་འདི་ཕྱིར། དེ་ཟེར། འོ་ཡ། ཡ་མི་མི་འདི་ཆི་དགོས་རེད། འདི་ག་རེ་རེད་ཆེ། འདི་ཁོའི་ཁ་སང་ངོ་སྤྲོད་བྱས་ནས་ཁོ་འདི་རེད། ཆུ་རེད་དེ། ཁོའི་རོགས་པ་དེ་ཁ་སང་ཁོའི་བུ་མོ་དེ་ང་ཐེ་མེད་ཀྱང་དེ་ཞོ་རྒྱག་ཡ་དེ་རེད། ཧྲང་སྐད་ཡ་ཁ་ཐུག་ཆུ་ཨ་འདི། འོ་ཡ། མི་མི་ངས་ཁྱོད་ཅིག་གཙོ་བོ། འདི་མ་གོ། མི་ངས་གྲོང་ནས་སྐད་ཆ་བཤད། འདི་དེ་རིང་ཁ་སང་དྲ་ལམ་ན་ཟིག་གོ་ན་དྲ་ལམ་མ་གོ་ཤེས་ཚོགས་གཏོང་ན་ང་ཙམ་བཙོང་ཉེན་ཡོད་མ་རེད་ད། ས་ལུས་མེད་སྐད་ང་ཁྱེད་རང་ད་རེས་བཙོང་དང་ཟིག་མེད་ཁོང་ཟེར་སྤྲད་ཟིག་ཡོད་སྐད། ངས་འདི་དག་མ་དག་ཆོག་ཆོག་འདི་ལ་དུས། དག་མ་དག་ཆོག་འོ་ཡ་ནས་ཁུ་ཟི་ལ་ཚང་སོང་ན་སྐྱིད་པ་ཁོ་ཟི་ལ་ཆི་གལ་ཆེན་པོ་ཟི་རེད། བདེ་འཇགས་གལ་ཆེན་པོ་ཟི་རེད་ལ་ཡ། འོ་ཡ་དེ་རིང་ཁ་སང་མྱི་མང་པོ་ཟི་ལ་ནི་འདྲ། ཁ་དྲོ་ཀུ་ཆི་ཀུ་ཆི་ང་ལ་ཁ་པར་མ་བྱེད། ཚང་མ་ང་ལ་ཁ་པར་མ་བྱེད། ཀུ་ཆི་ཀུ་ཆི། ཨོ་དོན་དག་ཟེར་རེད། དེ་ནས་དེར་སྨན་འདི་ཤ་གི་ལི་ཡོང་ས་ཅུང་ཅུང་ཡོང་འདུག་ཁྱེད་ཚོ་ཤ་ར་ད་དེ་དབྱར་རྩྭ་དགུན་འབུ་དང་ཤ་གི་ར་ཅོ་དང་། ཁྱོད་མ་རྩ་གཞན་པ་ཧེ་མ་དང་དོན་དག་གཞན་པ་མ་ཟེར། ཨ་འདི་བཟང་ཨ་འདི་ཅི་བཟང་། དོན་དག་གཞན་པ་མ་ཟེར། ཁྱོད་འདི་ཁེར་མ་འདི་རུ་ཅི་དུས་འདི་རུ་ར་མི་ངས་ཁྱོད་ཚོ་འདི་རིགས་དག་མ་དག་ཅུང་སོང་རྗེས་ཅང་པོ་རེད་གོ། ཨོ་ཡི་གོ་ནི་མི་ལི་ཡོང་གི་འཇིག་གི་ལི་ཡོང་གི་འཇིག་ཅུང་ལི་ཡོང་གི་དེ་ཅང་པོ་མ་རེད། དེ་མ་ཚད་པ་འདིར། འདི་ཆོག་ཏུ་ཨ། འདི་རིགས་འདྲ་བ་འདི། ཨ་རིག་ཏུ་མི་མི། མཐོང་གི་ཁྱེད་ང་ཞར་མེད། ཏུ་ཨ་མེ། རི་དྲ་བ། ད་ཏུ་ཨ། གླང་ཁ་ལ་ཏི་ཚོ་ཁུར་ཐོང་ན་གླང་ཁ་ལ་ཏི་ཚོ་ཁུར་ཐོང་། ཏི་ཚོ་ཁུར་ཐོང་ན་རི་མོ་སིར་ཐང་ཐང་། ཐང་འདུག་བ། ཨོ་ཡ། དེ་ནས་འདི་ཧྲིབ་ཁེ་རེ་གཉིས་རེ་ཆུ་ཏུ། འདི་ཚང་གི་ཧྲིབ། ཧྲིབ་ཁེ་རེ་གཉིས་རེ་སྤོ་ཡང་ན་ཅོང་ཅོང་རེ་ཧྲིབ་ཁེ་རེ་གཉིས་རེ་འདི། ཨོ་ཡ། དེའི་ཚེ་ནི་མ་རེད། འདི་ཁོ་གི་རི་དག་མ་དག་ཅོང་། འཇིག་འགྲིག་གི་མ་རེད། ཆི་ཟིག་གོ་རོ་ཤི་ནང་གི་རློན་པ་རློན་པ་དང་དྲི་མ་ཚང་མ་ཤི་སོ་ཕིག་འགྲོ་ཐུབ་ཉེ་དེ་ཡིན་ནི་རེད། དེ་ནས་ང་ཚོ་སྐྱེས་པ་ཕོ་ཚོ་ཞིག་དེ་ལ་ཅིག་འདྲ་མི་འདྲ་ད་ཅིག་ཟན་ཆ་ཡོང་ཅིག་ནད་འདྲ་མི་འདྲ་ཡོང་ཆོག་ག་དེ་ཚོ་ཚང་མ་ལ་ཕན་པ་ཡོད་ནི་འབུ། ཨོ་ཡ་དབྱར་རྩྭ་དགུན་འབུ་གི་ལི་ཡོང་ནི། ཨོ་ཡ་དེ་འཕྲོ་གི་འདི་འདི་ལི་ཡོང་ནི། ཚེར་མ་གི་ལི་ཡོང་ནི། ཚེར་མ་ལི་ཡོང་ནི་འདི། དེ་འཕྲོ་ནི་མི་མི་འདི་ཤ་ར་འདི་གི་ལི་ཡོང་ནི་འདི། ཨོ་ཡ་དེ་འཕྲོ་འདི། འདི་རེད་ཤེ། དཀར་པོ་གཅིག་ཏུ་དཀར་པོ་གཅིག་ཏུ་ལི་ཡོང་ནི་འདི་རེད། ཨོ་ཡ་དེ་འཕྲོ་ནི་ཤ་གི་ར་ཤུ་ལི་ཡོང་ནི་ཚང་མ་ཡོང་མ་དེ་རེད། དེ་ནི་བཅུ་དུ་ཨ་ངི་ཅི་ཚག་ནི་འདི་འདྲ་རེ་རེ་ལ་སྒོར་མོ་170་80་དེ་རེད། ཡ་སྒོར་མོ་150་ཆི། དེ་ནི་ངི་ཆོ་གཅིག་ལ་ཨ། མདོག་ཁ་འདི་ཅང་པོ་ཆི་མདོག་ཁ་ཡོད་པ་དེ་ཁ་ཐུ་ན་འདི་རེ་རེ་གི་ཁ་ཐུ་ན་ཁོ་ཚོ་དབྱར་རྩྭ་དགོས་སོ་དབྱར་རྩྭ་ཡོད་ས་ན་དབྱར་རྩྭ་དོ་དོ་རེད། འདི་ཡོད་ས་ན་འདི་དོ་དོ་རེད། གཉིས་རེད། ཨོ་ཡ་སྒོར་མོ་300་རེད་ད། སྒོར་མོ་300་རེད། ཨོ་ཡ། ཨོ་ཡ་འདི་འཕྲོ་གི་ཆུ་ཚོད་ཨ། འདི་ཤ་ར་དོ་དོ་རེད་ཆུ་ཚོད། ཨོ་ཡ། ཤ་ར་དོ་ཤ་ར་ཨོ་དེ། ཨོ་ཡ། འདི་དཀར་པོ་གཅིག་ཐུག་དོ་དོ་རེད། འདི་ལྟོས། ཨོ་ཡ་སྒོར་མོ་600་རེད། མི་མི། འདི་ཀ་ཁར་རྒྱལ། ཨོ་ཡ། 69་བྱས་ཤོག་ཨ། 69་བྱས་ཤོག 69། 69། ཨོ་ཡ། ཨ་དེ་མ་ལབ་ལ། ཡ། དེ་གྲོང་སྐྱེས་པ་གྲོང་ཅི་ཡ་ཕན་ཐོགས་ཞེ་དྲག་ཡོད་རེད་ད། སྐྱེས་པ་ན་དེ་ངེས་དེ་གྲོང་ཅི་ཡ་ཕན་ཐོགས་ཞེ་དྲག་ཡོད་རེད་ད། 滚滚滚滚滚，我走了，拜拜，滚。上不上？ 上上上，妹妹上上。 པོར་ཏོ། དངོས་གནས་ཁོ་ར་བཀྲ་ཤིས་ཤི་ནོ་ཚ་སོང་ན་ངས་ཁོ་ལས་སླ་པོ་གང་ཅིག་བཞག་མ། ན་སྐད་ངས་ལས་སླ་པོ་བཞག་མ། མི་མི་མི་མི། སྒོར་མོ་69་གི་ཇི་ལེ་མི་མི། ཨོ་ཡ། ཨོ་ཡ། འདི་ཀ་ཐར་དུ་རང་གི་མི་མི་ང་འདི་ཁ་གི་ཁོ་རེ་ད་འདི་མ་དུ་ཅ་མེ་ཀོ་ག་ཡ། གཅིག་གཉིས། གསུམ། ཧྲ། དེ་ནས་འདིར་ཨ་མ་གཅིག་གཉིས། གསུམ། བཞི། བཞི། ནས་ཁུ་འདིར། ཨེ། མི་མི་ཆེ་ཏུ་ཨ། ཨོ་ཡ་འདི་ཆ་ཅག་པོ་ལ་བདེ་འཇགས་ལ་གཙོ་ཆེ་ཡོད་ནི་རེད། རི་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 ལ། ཨོ་ཡ་སྨན་རྩྭ་རི་རི་ལ་ཡི་གེ་རེ་ཡོད་ད། ཡི་གེ་ཆུ་ཏུ་མི་མི། ཨེ། ཡི་གེ་འདི་ཡི་གེ་རི་རི་ལ་ཡི་གེ་ཡོད་ད། ཀར་ད་ཉོ་ལུགས་མི་ཆུ་ཏུ་ཨ་འདི་བཟང་ཨ། ཨོ་ཡ་ཉོ་ལུགས་ཆུ་ཕ་ཚི་ཨ་ན་བཟང་ཨ། ཡི་གེ་ཆུ་ཡི་གེ་ཆུ་ཏུ་བཟང་ཨ། ཀྱེ་ཏན་ཙི་གང་ལས་ཡ་བཞག་ནས་ཡོང་འདུག་ཨེ། ཨ། ཐེ་གི་སི་པོ་གང་ལ་ཡ་སྐྱེལ་ཤོག་སྐྱེལ། གཞན་པའི་དེ་གཉིས་ཕར་འཐེན་གང་ལ་ཡ་སྐྱེལ་ཤོག་གཞན་པ་དེ་གཉིས་ཕར་འཐེན། དེ་དགོང་ལོག་གི་མི་མི་དགོང་ལོག་གི། ཆུ་མི་རིགས་ལ་དེར་དགོང་ལོག་གི། ད་འདི་རུ་རེད་མི་མི་འདིར། འདིར་དགོང་དེ་ཁོ་གི་རེད། ཆུ་ཏུ་མི་མི། ཨེ། ད་འདི་རུ་རེད་ཨ་མི་མི་ཆུ་ཏུ་གོ། ད་འདི་ནང་སོང་། འདི་ནང་སོང་དེ་འདིར་རྒྱ་མ། འདིར་འདི་ཐོང་དང་པོ་དེ་རྒྱ་མ་80་རེད། རྒྱ་མ་80་བྱས་ན་རྒྱ་མ་185་བར་དུ་ཉོ་ཆོག་རྒྱ་མ་185་བྱས་ན་ཐོང་གཉིས་པ་དེ་རེད། རྒྱ་མ་185་བྱས་ན་འདིར་རྒྱ་མ་135། དེ་ནས་ཨ་ཁྲ་དེ་རྒྱ་མ་135་བྱས་ན་རྒྱ་མ་155། འདི་སན་ཁྲ་དེ་རྒྱ་མ་155་བྱས་ན་རྒྱ་མ་175། རིགས་འདྲ་པ་མི་མི། ཨོ་ཡ་སི་ཁྲ་དེ་རྒྱ་མ་175་བྱས་ན་རྒྱ་མ་205། དེ་ལ་བཙོང་ཉོ་ཆོག་རེད། ད་ཁྱེད་ཚོ་ཉོ་ཤེས་ན་འདི་རུ་ཅིག་ཉོ་དེ་འདིར་འདི་རུ་ཅིག་ཉོ་ད་ཆོག་རེད་འདིར། ཨོ་ཡ་ཆུང་ཆུང་ཟེར་ན་རྒྱ་མ་180་དང་185་དེ་གཉིས་ཀྱི་བར་ག་འདི་ཡིན་ན་འདི་ཉོ་ད་འདིར། ཐོང་དང་པོ་དེ་ཨང་གི་དང་པོ་འདིར་འདི་ཨང་གི་འདི་དེའི་འཕྲོ་གི་འདི་འདི་འདེམས་འདིར་ཨང་གི་འདི། རིགས་འདྲ་པ་མི་མི་རིགས་འདྲ། རིགས་འདྲ། ཨོ་ཡ། དེའི་འཕྲོ་ཨང་གི་འདི་དེ་འདིར། ད་གི་ཆུ་ཚོད་འདི་རུ་སྟེང་ཁོའི་བཟང་དོ་ཅི་འདི་རེད། འདི་རུ་ཆི་འདིར་འདི་རུ་བཟང་དོ་རེད། ངས་ཅིག་བཟོ་ཨ། ད་ཁོ་ཚོ། དེ་འདུག་སེ་རེད་ད། ངས་ཅིག་བཟོ་ཨ་མི། ངས་མི་ཆོག་ངས་ཅིག་བཟོ་ལྷ་རིན་པོ་ཆེ་ངས་མི་ཆོག་སྤྲོ་ལོ་མི་ནི་ད་དངོས་གནས་དྲང་ནས་ང་གཉིས་ལས་འདྲ་ཟིག་གི་འདི་ར་སྡུག་མོ་རེད། ང་སེམས་སྐྲག་མོ་སྡུག་འདྲ་མི་ནི། ཨ་ཀྱེ་ཁ་ཉེ་པོ་བཤད་མ་གོ་ལག་པ་བཀྱག་དུས་ཙམ་པ་ཁ་ཉེ་པོ་ཞིག་བསམ་ཁོམ་དགོས། དངོས་གནས་དྲང་གནས་ཀྱི་ཁྱེད་ཚོ་གི་དུས་ད་ནམ་ཡིན་རུང་ནམ་ཡིན་རུང་འདི་འདྲ་གི་ཅ་ལག་ཡག་མོ་ཟིག་འདི་འདྲ་ཅ་ཁ་ཡག་མོ་ཟིག་མི་ཚེ་ནི་ཉོ་རྒྱུ་ལག་གི་མ་རེད། དངོས་གནས་དྲང་གནས་མ་རེད། ཁྱེད་ཚོ་གི་དོ་དགོང་ཉོ་ཤེས་ན་དོ་དགོང་ཉོ་ཨ་རེད། ཤ་དྲོན་པོ་ལ་ཁྱེར་སོང་དུས་ཨ། འདི་རུ་ཅིག་ཤ་དྲོན་པོ་ལ་ཁྱེར་སོང་ཁྱེད་ཚོ་གི་དུས་ཤ་དྲོན་པོ་ལ་འདི་རུ་ཁྱེར་སོང་ན་ཁྱེད་ཚོ་གི་དུས་ཨ་མ། ཤ་ཚ་མོ་ཐུག་ཚར་དུས་ཀྱི་ཨ་ཚ་མོ་ལ་ཤ་ཚ་མོ་ལ་ཐུག་ཚར་ཏེ། དེ། ཨ། ཨོ་ཡ་སྨན་གྱི་ནུས་པ་དེ་འདྲ་ཟིག་རེད། ད་ལག་པ་ནང་ཆུ་ལྷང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 ་ཡོད་འདུག་གོ་རེད། ཨོ་ཡ་ཕ་མ་ཟིག་གི་གང་ཚ་ནས་ངས་ཁྱོད་ཚོ་ད་གྲོང་ཁྱེར་ཆེན་པོ་ཆེན་པོ་ཅན། ཨོ་ཡ་དེ་གི་ད་ཕོ་མཚན་ནང་ནས་ཅིག་སྐྱ་བོ་འདྲ་དྲི་མ་ངན་པ་བྲོ་ཁོ་ནི་དངོས་གནས་དྲང་ནས་ང་ཚོ་གི་སྐྱེས་པ་ཉག་གི་སྐྱེས་པ་ཉག་ཧ་གོ་གི་རེད། རེད་ལ་ཡ། ཕོ་མཚན་གི་ཐོག་ནས་ཟ་ཆ་རྒྱུ་གོ་ན་ཕོ་མཚན་ཐོག་ནས་དམའ་བ་གོ་ན་དེ་ཚོ་ཚང་མ་ལ་གཅིག་ཆོག་ཡིན་ནི་རེད་མ་ལ་ཆེ་གོ་ག་ཨ་རེད། ཅ་ལག་རེ་རེ་བཞིན་དུ་ཁྱེད་ཚོ་གི་ལྟ་ཡག་ཅིག་ཡི་གེ་ཡོད་ནི་རེད། ཨོ་ཡ་སྐྱ་ཁ་རེ་རེ་བཞིན་དུ་ཡི་གེ་ཡོད་རེད། ད་ཕན་ཆད་རྒྱ་ཆོས་ཉིད་ན་ཕར་རྒྱ་ཡིག་ཐོག་ཏུ་ཡིན་བོད་ཚིག་ཐོག་ཏུ་རྒྱ་གི་ཡི་གེ་འདི་རང་ཁྱིམ་མི་མི་ཟིག་ལ་འབྲི་རོགས་ཡིན་ལེ་མ་རེད། འདི་ཡ་ར་གོང་མའི་གོང་མ་གོང་མའི་གོང་མ་རྒྱ་བོ་ད་ཁྱོད་ཡི་གེ་འདི་དུས་ཐོག་ཡོད་ད་ཆོག་གི་ཡི་གེ་འདི་ཤེས་ད་ཆོག་གི་ཟིག་མ་ར་ཡོང་ནི་དེ་འདྲ་ཟིག་རེད། དངོས་གནས་དྲང་གནས་རེད། ཨོ་ཡ་དེ་གི་མདོ་ཁ་འདྲ་ཟིག་རེད། མདོ་ཁ་འདིར་གཅིག་རེད་ཨ་མ་ལ་ཁྱེད། མདོ་ཁ་འདི་གཅིག་རེད། ཁྱེད་ཚོ་གི་ལྟོས་ཨ། ད་དངོས་གནས་དྲང་གནས་གི་ཁྱེད་ཚོ་གི་དངུལ་ད་རྒྱུ་ཡག་མོ་ཟིག་ཉོ་དགོས། ཅ་ལག་ཡག་མོ་ཟིག་ལག་པ་ནང་ཡོང་དགོས་བསམ་དུས་དོ་དགོང་གྲྭ་བ་ཡིན་ན་ཆོག་གི། དེ་གི་གྲྭ་བ་ཆ་ལ་ཨ་འདྲ་གང་ན་མི་སྤྲང་མོ་མང་ནི་རེད། དེ་ནས་ལོ་ན་ཡིན་ན་ཆོག་གི། ལོ་ཉུང་ཡིན་ན་ཆོག་གི། ཨོ་ཁྱེད་ཚོ་གི་འདི་ཧན་གི་ཅ་ལག་ཡག་མོ་ཟིག་དངོས་གནས་དྲང་གནས་གི་ཁྱེད་ཚོ་ཉོ་རྒྱུ་ལ་ཡོང་གི་མ་རེད། དངོས་གནས་དྲང་གནས་དེ་ཡིན་ཚུལ་ཨ་མ་མེད། ཉ་ད་ཆ་ཚང་ལོ་ཕར་སོང་སྐད་ལྕགས་སེ་ལྕགས་སེ་ཅིག་ཁ་བ་ཁྱེར་ཤོག་ཁ་བ་ཁྱེར་ཤོག་ཨ་འདི་ཐོག་ལ་ཡོད། འོ་ཡ་དེ་ག་ལ་ཡ་ཁ་པར་ལྔ་ཞོག་གེ། ཨང་དང་པོ་ཉོ་མཁན་མི་ལྔ་ཤ་ཅག་མ་ཤ་ཅག་ཅིག་ཡར་ཤང་། ཨང་དང་པོ་ཉོ་མཁན་མི་ལྔ་ལ་མི་རེ་ཁ་པར་རེ། ཨང་དང་པོ་ཉོ་མཁན་མི་ལྔ་ལ་སྐད་སྤྲད་ཤོག་ཨ་འདི་ཤོག་སྒམ་ལྔ་ཡོད་འདྲེ། ཤོག་སྒམ་ཡོད་མི་མི། རྒྱུས་མེད་ཀྱེ། རྒྱུས་མེད། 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 སྒོར་མོ་600་ཡི་བཙོང་འདུག་གོ་རེ་མི་མི། ཨོ་ཡ་ཨ་ནེ་བ་བས་ང་རའི་དོན་དག་ལས་ཡ་ཡོད། ང་འགྲོ་གི། ངས་སྒོར་མོ་600་ཡི་བཙོང་འདུག་གོ་རེ་ཙི། ཁྱེད་རས་སྒོར་མོ་600་བྱས་བཙོང་ན་ང་དང་འགྲོ་བ་ག་ཡོད་རེད། ད་ནི་གི་ཁ་པར་ཁ་རུམ་གོ་ནི་རེད། ཁྱེད་རང་ང་ཚོའི་མི་ལ་ཡར་ཞུ་དགོས་ཡ་རྒྱུ་མཚན་ག་རེ། ད་ཁ་ཤུ་ད་ཁ་ཤུ། ཡ་ད་མི་ཁ་པར་རྒྱག་ཁ་པར་རྒྱག་ཁ་པར་རྒྱག་ཨོའི། ཁ་པར་ད་མི་ཁ་པར་ཀ་ཅུ་ཁ་པར་ཁ་པར་རྒྱག་ཨོ་ཡ་ངའི་ཁ་པར་ཨེ་འོ་ད་ཕིང་པོ་རྒྱག་མི་ཐུབ་ཨ། དངོས་གནས་དྲང་གནས་རྒྱག་མི་ཐུབ། ཨོའི། ཨོ་ཡ། ལ་རུམ་པོ་རྒྱག་མི་ཐུབ། དངོས་གནས་དྲང་གནས། ཡ་ད་ཡ་རུ་རུ་ཡོད་དེ་དེ། ཡ། ཧྲ། ཡ་ཙི། ཡི་ཨར་ས་ཧྲ། དོ་ཨ་མར་ཤ་ཤ་ཆ། མར་ཤ་ཤ་ཆ། ཨང་དང་པོ་ཉོ་ནི་ཨང་དང་པོ་ཉོ་ནི་ད་ལ་ཙི་མི་མི། མི་ལྔ་ལ། ཨང་དང་པོ་ཉོ་ལྔ་ལ་ཁ་པར་ལྔ། དེ་ནས་ངས་ཁྱེད་ཚོ་ལ་ཉོ་དགོས་དུས་ངས་ཁྱེད་ཚོ་ལ་ཉོ་ལུགས་ཅིག་བཙལ་བ་ཨ་མ་ལ་ཆེ་ཉོ་ལུགས། ཨང་དང་པོ་ལ་ཉོ་དགོས་དུས་ངས་ཁྱེད་ཚོ་ཉོ་ལུགས་ཅིག་བཙལ་བ། ཅའོ་ཚོ་ལ་ཡོ་ཡོ་ལེ་སེ་ང་རེ་ཧ་གོ་སོ་ཡོ་ཡོ། ཨོ་ཡ་ཨང་དང་པོ་ཉོ་ལུགས་ལྟོས་ཨ། ཨང་དང་པོ་ཉོ་ལུགས་ལྟོས་ཨ། ཉོ་ལུགས་བཙལ་བ་ཁྱེད་ཚོ་གི་ཚ་ཉོ་ལྟོ་ཉོ་མ་ཡོད། ཁྱེད་ཚོ་ལ་རན་འདོད་ཨང་གི་རྩི་ཉོ་ཡོད་ག་གཅིག་གཉིས་གསུམ་ཧྲང་ཅ། ཡ་ད་རྒྱུག་ཉོ་ཨ་ཁྱེད་ཚོ་གི། ད་སོང་། ད་ཨང་དང་པོ་ཉོ་ཉོ་མི་ལྔ་ལ། འདི་རེད་མ་ལོ་ཆེ། ཨོ་ཡ་ཁྱེད་ཚོ་གི་ལུས་པོ་ཆུང་ཆུང་ཅན། རྒྱ་མ་80་ཅན་ཟེར་ན་115་ཅན། རྒྱ་མ་115་ཅན། དེ་ཡིན་ན་འདིར་འདི་རྒྱ་མ་80་དང་115་ཅན་ཡིན་ན་འདི་ཉོ། དེའི་འཕྲོ་གི་འདི་འདི། རྒྱ་མ་115་ཅན་ན་རྒྱ་མ་135་ཅན་ཡིན་ན་འདི་ཉོ། དེའི་འཕྲོ་གི་འདིར་ཨ་ཁྲ་དེ་རྒྱ་མ་135་ཅན་ན་རྒྱ་མ་155་ཡིན་ན་འདི་ཉོ་མ་རེད། རེད་འདྲ་པ། འདིར་སན་ཁྲ་དེ་རྒྱ་མ་155་ཅན་ན་རྒྱ་མ་175་ཡིན་ན་འདི་ཉོ། ཨོ་ཡ། ད་སོང་། རེད་དོ། འདི་རྒྱ་མ་སི་ཁྲ་དེ་རྒྱ་མ་175་ཅན་ན་རྒྱ་མ་200། རྒྱ་མ་175་ཅན་ན་རྒྱ་མ་205་ཅན་པོ་འདི་ཉོ། དངོས་གནས་དྲང་གནས་ཀྱི་ཅ་ལག་ཟིག་ཡག་ད་ཁྱེད་ཚོ་རང་གི་མི་ནི་ཅ་ལག་ཡག་མོ་ཟིག་ཁྱེད་ཚོ་ལྟ་ཡག་བྱེད་དུ་གོ་ག་མ་མེད། ཡ། འདིར་རྒྱ་མ་ཁ་གྲངས་འདི་རུ་འདེམས་དགོས་རེད། ད་རྒྱ་མ་ཁ་གྲངས་འདེམས་ཤེས་ཐབས་པ། ཡ་ད་ཁ་པར་ལྔ་ཡོད་རེད། ད་རྒྱུག་ཡ། ང་ལ་འཐེན་ཡ། ཨོ་ཡ། ཁ་པར་འདི་ར། ཁ་པར་འདི། ཁ་པར་འདི་རེད་གོ། ཨོ་ཡ། ཁ་པར་འདི་འདི་ར་ཟེར་ན། རྟགས་མ་དམར་གོ། རྟགས་མ་དམར་འདི་ཅང་པོ་ཁ་པར་ཡག་མོ་ཟིག་རེད། ཨོ་ཡ་ཁ་པར་འདི་སྤྲད་གོ་རེད། ཁ་པར་རྟགས་མ་ཅང་པོ་གི་སྤྲད་གོ་ནི་མ་རེད་ད། གོ་འདྲ་པ་མིན། ག་འདྲས་སི། ཁ་པར་རྟགས་མ་རྟགས་མ་དམར་གོ་འདི། གཟི་གང་ལ་སྤྲད་ཡ་ཁ་པར་ག་རེ། གཟི་གང་སྤྲད་ཡ་ཁ་པར་འདི་རེད། ངས་ཁྱོད་བལྟས། གཟི་གང་སྤྲད་ཡ་ཁ་པར། སྤྲད་ཡག་ཤོས་དེ་རེད་བ། ཨོ་ཡ། གཟི་གང་སྤྲད་ཡ་ཁ་པར་དེ་རྟགས་མ་རྟགས་མ་དག་ཀྱང་དེ་རིང་ཁ་ཐོག་སྒོར་མོ་3000་ཁ་ལག་ཅན་རེད། གཟི་གང་སྤྲད་ཡ་དེ་ཁྱོད་ལྟོས་གོ། ཁྱོད་རྒྱ་ཡིག་འདི་ཤེས་པ། ཤེས་ཤེས་ཤེས་ཤེས། ཨོ་ཡ། འདི་རེད་ད། ཨ་རི་ཀ། ཨོ་ཡ། ཨོ་ཡ། གཟི་གང་དེ་སྤྲད་ཡོད་རེད་གོ། ཨོ་འདྲ་པ། ཨོ་ཡ། ད་གི་ངས་ཁྱེད་ཚོར་བཤད་ཀྱང་ཡ། ད་ཁྱེད་ཚོ་གི་འདི་ཅ་ལག་དེ་འདྲ་ཟེར་དངོས་གནས་དྲང་གནས་ཀྱི་རྣམ་དག་པ་ང་ཚོ་སྐྱེས་པ་ཕོ་ཚོ་འདི་ད་ཕོ་མཚན་དང་རང་གི་ལུས་པོ་རྩ་ནས་དྲི་མ་ཆེ་རང་རང་ཐད་ཐད་ཧ་གོ་གི་རེད། དངོས་གནས་དྲང་གནས། དེ་ནས་དེ་ང་རང་གི་རང་གི་མཐོང་གི་དཀོན་མཆོག་ཡིན། ན་དཀོན་མཆོག་ཅིག་ཡིན། འདི་ཅ་ལག་དེ་ཡག་ཡག་ང་རང་གི་རྟགས་མ་རྒྱག་དེ་ཆུང་འདི་འདྲ་ཟིག་ལས་ནི་ཡིན། དེ་ནི་ད་དེ་རིང་ཁ་སང་ཅ་ལག་འདི་ཀྱང་པོ་འདི་མ་མཐོང་ན་ཧ་ལས་པ་མང་བོ་རེད། དངོས་གནས་དྲང་གནས་རེད། རེད་ད་མི་འདྲ་ས་ཟེར་ཁྱེད་ཚོ་གི་ལྟ་དགོས། འདི་ལ་ལྟོས་ཤོག་ཨ་མ་རེད། འདི་ལ་ལྟ་ཡག་ཟིག་ཅིག་ དེའི་ཐོག་ནས་འདི་ལྟ་འདི་ཁྱེད་ཚོ་ཉི་མ་དྲོ་ས་འོ་ག་འོ་ཡ་ཁྱེད་ཚོ་གི་སྟེང་གི་ལག་པ་འདི་ཚོ་ཉི་མ་དྲོ་ས་འདི་འདིར་ཁུར་ཤོག་ངས་ཧ་གོ་སོང་ཡོ་ཡོ། ཁྱོད་མི་མི་ཤ་ཤ་ཁྱི་ཟེར་བ་ཁ་པར་རྒྱག་དགོས་ནི་རེད། ཁྱེད་ཚེ། ཅི་ང་ཟ་མ་རེད་ཁྱེད་ཧྲང་ད་ཡ། ཁྱོད། ཧྲང་ཤ་ཡོ་ཧྲང་ཤ་ཡོ། ཐུག་སེ། ཁ་པར་ག་ཚད། ད་ལྟ་ཁ་པར་ང་ལ་བཞག་ལབ་འཐེན་སོང་ངས། འཐེན་ཚར། ཁ་པར་ག་ཚད་འཐེན་ཚར་སོང་། གཉིས། གཉིས། ཉ་ད་ཡང་མགྱོགས་འཐེན་ཡ། ཨང་དང་པོ་ཉོ་ཉན་ང་ལ་འཐེན་པ་རེད་སྐད་དང་གི། ཧ་གོ་སོང་ངས། ཨོ་ཨོ་ཁྱེར་འཐེན་དགོས་ནི་རེད། ཨོ་ཡ། གསུམ་ལྷག་པ་རེད་གསུམ་ལྷག་པ། ཡ་དེ་ནི་མར་ཤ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 ། ཨ་འདི་ག་རང་འདི་ཤོག་ནང་དུ་ཨ་འདི་འདི་ག་ནས། འདི་རེད། ཡ། མར་ཤ་ཤ་ཆེ་ཨ། ཤ་ཤ་ཆེ་ཨ་ཆུ་འདི། ཨོ་ཡ་ཤ་ཤ་ཆེ་ཡ་མི་མི་ཤ་ཤ་ཡ་ཚ་ཐོག་ཏུ་ཤ་ཤ་ཡེ་ཡོད་གི། ངས་མཐོང་མི་འདུག་ཡ་ངས་ལྟ། ད་ཏུ། ད་ཏུ། ཨོ་ཡ་ལྟ་ཤག་ཨོ་ཡ་ད་ངས་ང་ཨ་ན་ཡོང་ཨ་ངས་ཁྱོད་བཟོ་ཨ། ཨོ་ཡ་ངས་ཁྱོད་བཟོ་ཨ། དབྱངས་ཅན་ཁུ་ལ་དབྱངས་ཅན་ཁུ་ལ་དབྱངས་ཅན་ཁུ་ལ་ཟེར་ང་ཧ་གོ་ཨ། དབྱངས་ཅན་ཁུ་ལ་ད་ད་ཟེར། ཡོ་ངས་ཧ་གོ་སོང་ཅེས་ཁོང་ཚོ་ཨ་ཅག་བྱང་ཆེན་ཧ་གོ་སོང་ཡོ་ཡོ། འདི་དོན་དག་གཞན་པ་ཟེར་རེད། ཁོ་ཚོ་གི་དོན་དག་རེད། ངས་ཁྱོད་ཚོ་ཨ་ང་དེ་རིང་མདང་དགོང་། ངའི་སྐད་ཁྱེད་རང་གིས་བཤད་མི་འདུག་ཁྱེད་རང་གནས་ཁུག་ཡ་ཁྱེད་ཤོག་ཤག་ང་དེ་མ་ནི་བ་དོན་དག་རེད། ང་ཟེར་གི་ཁ་པར་ཡ་ཤག་གནས་ཁུག་ཡ་ཤག་ཁོང་ཚོ་ང་ན་ང་དོན་དག་ཆོག་ཁྱེད་རང་ཟེར་མེད་སྐད་ཝན་སི་ང་ཟེར་གི་ཤག་ཡ། ད་ཤག་ཡ་ཡིན་པ་མིན་པ། ཁྱེད་ཀྱིས་ཚོ། གཅིག་གཉིས་གསུམ་ཡ་ཡི་ཡ། ཨོ་ཡ་ད་རུང་ཚོ་ཧྲང་ཚོ་ཧྲང་ཚོ་མ་གཏོང་། ངས་ཁྱེད་ཚོ་ཚོ་ཧྲང་ཡོད། ཨོ་ཡ་ཨོ་ཡ་ཧྲང་ཡོད། གཅིག་གཉིས། ཧྲང་ཧྲང་རྒྱ། ཨོ་ཡ་ཐོང་དང་པོ་ཉོ་ནི་ཆ་རེ་གོ་ཐོང་དང་པོ་ཉོ་ནི་ད་ཁྱེད་ཚོ། ཨང་དང་པོ་ཉོ་ཉན་མི་ལྔ་ལ་སྤྲོད། ཨོ་ཡ་ཨང་དང་པོ་ཉོ་ནི་མི་ལྔ་ལ་ལྟོས་ཨ་ཁྱེད་ཚོ་འདི་རུག་ཅིག་ལྟོས། འདི་རུག་ཡོད་ཚར་དུ་རྒྱ་མ་འདི་ནི་སི་ཨ་ཁྱེད་ཚོ་རྒྱ་མ་སི་སྔགས་ཤོག་ལེ་མ་རེད་གོ་བ། རྒྱ་མ་སི་ཚར་འདིར་འདི་ནི་སི། ཨོ་ཡ་ཚར་ད་ཁྱེད་ཚོ་ལྟོས་ཨ། འདིར་ཨ་ཁྲ་འདིར་ཨ་ཁྲ་ཉོ་དགོས་ན་འདིར་འདི་ནས་འདི་འདི་རེད། ཨོ་ཡ་སེན་ཁྲ་ཉོ་དགོས་ན་འདི་རེད་འདི་ཆི་རེད། ཨོ་ཡ་སི་ཁྲ་ཉོ་དགོས་ན་འདི་རེད་ཆི་རེད་དང་། ཉོ་ཐུབ་པ་ཉོ་ཐུབ་པ་ཚང་མ་ཉོ་ཐུབ་པ་ཅིག་ལྟོས། ཆ་ཚང་ཉོ་ཐུབ་གི་ཉོ་ཐུབ་གི། ཉོ་ཐུབ་པ་མི་ཞིག་ད། ཉོ་ཐུབ་གི། ཨོ་ཡ། ཏུ་རུ་རེ་མ་ལ་བྱས་ཚང་མ་གི་ཉོ་ཁྱེད་ཚོ་ཉོ་དུས་ཏུ་རུ་ཅིག་ཉོ། དེའི་འཕྲོ་ནས་ངས་ཁྱེད་ཚོ་བཤད་ཀྱི་ཅན་འདི་ར་ཨ་མ་ལ་བྱས། ཨོ་ཡ་རིགས་འདི་རིགས་ཆ་དེ་ཅ་ལག་འདི་རིགས་ཆ་དེ་ཡིན་ན་མིན་ན་གསལ་བཤད་ཡོད།